This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་23དང་། ཕྱི་ལོ་2018ལོའི་ཕྱི་ཟླ་5པའི་ཚེས་8། རེས་གཟའ་མིག་དམར་གྱི་ལས་རིམ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་བཞིན་ཚེ་བརྟན་རྡོ་རྗེ་ལགས་ཀྱིས་བཀོད་སྒྲིག་གནང་བ་དང་སེམ་ལགས་ཀྱིས་འཕྲིན་གཏོང་ཕྱག་རོགས་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་ངག་དབང་ཆེན་པོ་བཅས་ཀྱིས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུས་པ་དང་སྦྲགས། ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ཁག་གི་ཐོག་མར་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་རྩེད་རྒྱུའི་འདི་ལོའི་ཀོ་ནི་ཧྥ་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཐེངས་དང་པོ་མཉམ་ཞུགས་གནང་གཏན་འཁེལ་ཡོད་པ་སོགས་ཐེངས་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་ཆེད་བཅར་ཞུ་དོན་ནི་བོད་དོན་རྒྱབ་སྐྱོར་མུ་མཐུད་ཞུ་རྒྱུ་མཚོན་ཕྱིར་ཡིན་ཞེས་གསུངས་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་དང་པོའི་ནང་ངའི་བུ་བསྟན་འཛིན་ཞེས་པའི་བོད་ཀྱི་གློག་བརྙན་དེ་བཞིན་ཕྱི་ཚེས་6ཉིན་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་སི་མིཐ་སོ་ནི་ཡན་འགྲེམས་སྟོན་ཁང་ནང་གཟིགས་འབུལ་ཞུས་པའི་སྐོར་སྙན་སྒྲོན་ཞུ་རྒྱུ་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་ཨ་མེ་རི་ཀ་དང་རྒྱ་ནག་གཉིས་བར་ཚོང་འབྲེལ་གྱི་དཀའ་རྙོག་ཇེ་སྡུག་ཏུ་འགྲོ་བཞིན་པའི་སྐབས་དང་བསྟུན་ནས། རྒྱ་ནག་གི་ཕྱི་རྒྱལ་མཁའ་ལམ་འགྲུལ་ཁང་ཚོ་ཐའེ་ཝན་དང་ཧོང་ཀོང་། མ་ཀའོ་བཅས་རྒྱ་ནག་གི་མངའ་ཁོངས་ཡིན་སྐོར་འགྲེལ་བརྗོད་བྱེད་དགོས་པའི་བཙན་ཤེད་བཏང་བ་དེར་ཨ་མེ་རི་ཀས་སྐྱོན་བརྗོད་བྱེད་བཞིན་པའི་སྐོར་ཞིག་དང་། དམིགས་བསལ་གྱི་ལེ་ཚན་ནང་རྒྱ་ནག་གི་ཁ་པར་བཟོ་ཚོང་ཁང་ལ་ཨ་རིའི་ཅ་དངོས་ཚོང་སྒྱུར་དམ་དྲག་བྱས་པ་དེ་རྒྱ་ནག་ནང་རྩོད་གཞི་ཞིག་ལ་འགྱུར་བའི་ངོས་འཛིན་བྱེད་ཀྱི་ཡོད་སྐོར་དང་། དེ་ནས་བོད་གནས་མཁས་པའི་གླེང་བརྗོད་ཀྱི་ལེ་ཚན་དང་མཇུག་ཏུ་བཙན་བྱོལ་གྱི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་ངག་དབང་ཆེན་པོ་གཉིས་ནས་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་རྩེད་རྒྱུའི་འདི་ལོའི་ཀོ་ནི་ཧྥ་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཐེངས་དང་པོ་མཉམ་ཞུགས་གནང་གཏན་འཁེལ་འདུག་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ནི་ཨང་རིམ་མཐོ་དམའི་སྒོ་ནས་བརྩིས་ན་དམའ་ཤོས་གྲས་དང་རྒྱ་ནག་གཞུང་གི་གནོན་ཤུགས་ཧ་ཅང་ཆེན་པོ་སྤྲོད་མིན་ལ་མ་ལྟོས་པར། ད་ལོའི་ཀོ་ནི་ཧྥ་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཐེངས་དང་པོ་མཉམ་ཞུགས་གནང་རྒྱུ་དང་། འདི་ལོའི་ཀོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞིན། འདི་ཟླའི་ཚེས་31ཉིན་དབུ་འཛུགས་ཀྱིས་ཕྱི་ཟླ་6པའི་ཚེས་9བར་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་གནང་རྒྱུ་དང་། རྩེད་འགྲན་འདི་དབུ་འཛུགས་ཉིན་དང་པོ་སྟེ་ཕྱི་ཟླ་5པའི་ཚེས་31ཉིན་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་དང་། ཨབ་ཁ་ཛའི་རྐང་རྩེད་སྤོ་ལོའི་རུ་ཁག་གཉིས་བར་འགྲན་བསྡུར་ཐོག་མ་དེ་གནང་གཏན་འཁེལ་འདུག་བོད་རྒྱལ་ཡོངས་རྩེད་འགྲན་ཚོགས་པས་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་ནང་མཉམ་ཞུགས་གནང་མཁན་རྒྱ་གར་ནས་བོད་པའི་ཕོ་གསར་15དང་། ཁེ་ན་ཌ་ནས་རྩེད་འགྲན་པ་གཉིས། ཨ་མི་རི་ཀ་ནས་གཉིས། ཡུ་རོབ་ནས་གཉིས། དབྱིན་ཡུལ་ནས་རྩེད་འགྲན་པ་གཅིག་བཅས་ཁྲིད་རྒྱུ་ཡིན་ན་ཡང་། ད་ལྟའི་ཆར་རྒྱ་གར་ནས་གོང་ཞུས་རྩེད་འགྲན་ཆེད་ཕེབས་གནང་མཁན་ཚོར་ཐོངས་མཆན་ཕྱག་འཁྱེར་མ་ཐོབ་པའི་དཀའ་ངལ་འཕྲད་བཞིན་འདུག་བདུན་ཕྲག་འགའ་ཤས་གོང་ལ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་འཇར་མ་ནིའི་རྐང་རྩེད་སྤོ་ལོའི་རུ་ཁག FV ལོ་རཱཇ་མཉམ་དུ་རྩེད་འགྲན་གནང་རྒྱུར་འཇར་མ་ནིས་ཐོངས་མཆན་ཕུལ་མེད་པ་དང་། དེ་ནི་གཙོ་བོ་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་ཡིན་པའི་དོགས་པ་ཡོད་སྐོར་བོད་རྒྱལ་ཡོངས་རྩེད་འགྲན་ཚོགས་པའི་རྒྱལ་སྤྱིའི་འབྲེལ་མཐུད་པ་མའི་ཀལ་ལགས་ཀྱིས་གསུངས་འདུག་ལ། ད་དུང་ཁོང་གིས་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ཞུགས་རྒྱུར་སུས་ཀྱང་བཀག་འགོག་ཐུབ་རྒྱུ་མིན་ལ། འཛམ་གླིང་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཞུགས་རྒྱུའི་ང་ཚོའི་དམིགས་ཡུལ་བློས་གཏོང་རྒྱུ་མིན་ཞེས་གསུངས་འདུག་ཡང་ཁོང་གིས་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་དང་པོ་ཨབ་ཁ་ཛའི་དང་དེ་ནས་རིམ་བཞིན་བྱང་སའི་པྲེས་དང་དེ་ནས་ཀར་པ་ཏ་ལ་ཡ་བཅས་ཀྱི་མཉམ་དུ་རྩེད་འགྲན་གནང་རྒྱུ་ཡིན་སྐོར་གསུངས་འདུག་རྩ་བའི་ཀོ་ནི་ཧྥ་ཞེས་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་ནི་ཧྥི་ཧྥ་ཞེས་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་མ་ཚུད་པའི་འཛམ་གླིང་ནང་གི་གྲངས་ཉུང་མི་རིགས་དང་སྐྱབས་བཅོལ་བ། དེ་བཞིན་རང་མི་རིགས་ཀྱི་རིག་གཞུང་དང་རྒྱལ་ཁབ་མཚོན་ཐུབ་པའི་མི་རིགས་ཁག་གི་ཆེད་དུ་བཙུགས་པའི་རྩེད་འགྲན་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་འདིའི་འོག་བྱང་ཨ་རི་དང་ཡུ་རོབ། ཨེ་ཤ་ཡ། ཨ་ཧྥེ་རི་ཁའི་མཚོ་ངོས་ཀྱི་རྒྱལ་ཁབ་བཅས་ཚོགས་མི་རྒྱལ་ཁབ་47ཡོད་པའི་གནས་ཚུལ་འདུག། བདུན་ཕྲག་རྗེས་མར་ཨི་ཟི་རེལ་གྱི་གྲོང་ཁྱེར་ཇེ་རུ་སི་ལམ་དུ་ཨ་རིའི་གཞུང་ཚབ་ལས་ཁང་གསར་པ་ཞིག་སྒོ་ཕྱེ་རྒྱུ་ཡིན་ཡང་། སྒོ་འབྱེད་ཀྱི་མཛད་སྒོར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་སྲིད་འཛིན་གཞོན་པ་མའིག་ཕེན་སི་གཉིས་ཀ་ཕེབས་འཆར་མེད་པའི་གསལ་བསྒྲགས་གནང་འདུག། དེ་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་སྔ་སྲིད་འཛིན་གྱི་འོས་བསྡུའི་འགྲན་རྩོད་སྐབས། དེང་སྐབས་ཨི་ཟི་རེལ་དང་ཕ་ལེ་སི་ཐན་གཉིས་བར་བདག་དབང་གི་རྩོད་རྙོག་ཡོད་པའི་གྲོང་ཁྱེར་ཇེ་རུ་སི་ལམ་ནི་ཨི་ཟི་རེལ་གྱི་རྒྱལ་ས་ཡིན་པར་ངོས་འཛིན་གྱིས། ཨ་རིའི་གཞུང་ཚབ་ལས་ཁང་དེ་ད་ཡོད་ཐེལ་ཨ་བིབ་གྲོང་ཁྱེར་ནས་ཇེ་རུ་སི་ལམ་དུ་སྤོ་བཤུད་བྱ་རྒྱུའི་ཁས་ལེན་གནང་བ་ལྟར། ཟླ་བ་འདིའི་ཚེས་14ཉིན་གྲོང་ཁྱེར་ཇེ་རུ་སི་ལམ་ནང་ཨ་རིའི་གཞུང་ཚབ་ལས་ཁང་གསར་པ་ཞིག་དངོས་སུ་སྒོ་ཕྱེ་གནང་རྒྱུ་ཡིན་པའི་མཛད་སྒོར། སྲིད་འཛིན་ཌོ་ནལ་ཊམ་མམ་ཡང་ན་སྲིད་འཛིན་གཞོན་པ་མའིག་ཕེན་སི་གང་རུང་ཞིག་ཕེབས་མི་ཡོང་ངམ་བསམ་པའི་ཚོད་དཔག་བྱེད་མཁན་ཤུགས་ཆེན་པོ་བྱུང་ཡོད་ཀྱང་། ཁ་ས་ཨ་རིའི་སྲིད་འཛིན་ལས་ཁུངས་ཀྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་། གཞུང་ཚབ་ལས་ཁང་གསར་པའི་སྒོ་ཕྱེའི་མཛད་སྒོར་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་གཞོན་པ་ཇོན་ས་ལི་ཝན་དང་། ནོར་སྲིད་ལྷན་ཁང་གི་དྲུང་ཆེ་སི་ཊི་ཝན་མུ་ནུ་ཤིན་རྣམ་གཉིས་ཀྱིས་དབུ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་ཕེབས་རྒྱུ་ཡིན་པ་ལས། སྲིད་འཛིན་དང་སྲིད་འཛིན་གཞོན་པ་རྣམ་གཉིས་ཕེབས་རྒྱུ་མིན་པ་དང་། ཡང་ཨ་རི་གཞུང་གི་སྐུ་ཚབ་ཚོགས་མིའི་ཁོངས་སུ་སྲིད་འཛིན་ཌོ་ནལ་ཊམ་གྱི་བུ་མོ་ཨི་ཝན་ཁ་ཊམ་དང་ཁོང་གི་བཟའ་ཟླ་ཇེ་རེད་ཁུ་སི་ནར་གཉིས་ཀྱང་ཡོད་པའི་གནས་ཚུལ་འཁོད་འདུག། ཡང་གནས་ཚུལ་ནང་མུ་མཐུད་འགྲེལ་བརྗོད་བྱས་པའི་ནང་། གྲོང་ཁྱེར་ཇེ་རུ་སི་ལམ་ནང་ཨ་རིའི་གཞུང་ཚབ་ལས་ཁང་སྒོ་ཕྱེ་འཆར་ཡོད་པ་དེར། ཨ་རིའི་མཐུན་ཕྱོགས་རྒྱལ་ཁབ་མང་པོས་མོས་མཐུན་བྱེད་ཀྱི་མེད་པ་མ་ཟད། དེ་ཡིས་མ་འོངས་པར་དཀྱིལ་ཤར་ཨེ་ཤི་ཡའི་ནང་རྙོག་ཟིང་དེ་བས་ཆེ་རུ་འགྲོ་སྲིད་པའི་ཚོད་དཔག་ཡང་བྱེད་བཞིན་ཡོད་འདུག། ཡང་འཇར་མ་ནིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་མཆོག་གིས་རྒྱ་ནག་ནང་གི་ཕྱི་རྒྱལ་གྱི་གསར་འགོད་པ་ཚོར་རྒྱ་ནག་གཞུང་གིས་འགོག་རྐྱེན་བཟོ་བཞིན་པའི་གནས་ཚུལ་ཐོན་པ་ཁག་ལ་ཐུགས་འཚབ་ཡོད་པའི་དགོངས་ཚུལ་བཏོན་གནང་བ་དང་སྦྲགས། འཇར་མ་ནི་རླུང་འཕྲིན་ལས་ཁང་Deutsche Welle་ཡི་ལས་ཁུངས་ཤིག་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་སྒོ་ཕྱེ་རུ་འཇུག་དགོས་པའི་སྐུལ་མ་གནང་འདུག། འཇར་མ་ནི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཨན་ཌྲི་ཡ་མར་ཁི་ལེས་མཆོག་གིས་ཁ་སང་གཟའ་ཟླ་བའི་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་ཉིན་གཅིག་རིང་གི་འཇར་མན་དང་། རྒྱ་ནག་གི་གསར་འགོད་པའི་གྲོས་མོལ་དབུ་འབྱེད་གནང་སྐབས། ཁོང་གིས་འཇར་མ་ནིའི་རྩ་ཁྲིམས་ནང་སྨྲ་བརྗོད་རང་དབང་དང་གསར་འགོད་རང་དབང་ནི་རང་དབང་གལ་གནད་ཆེ་ཤོས་སུ་བརྩི་གི་ཡོད་སྐོར་ནན་བརྗོད་གནང་བ་མ་ཟད། རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པ་ཚོའི་ལས་དོན་ལ། རྒྱ་ནག་གཞུང་གིས་འགོག་རྐྱེན་བཟོ་གི་ཡོད་པའི་གནས་ཚུལ་གོ་ཐོས་བྱུང་བར་ང་ཚོ་སེམས་འཚབ་ཡོད་ཅེས་གོང་ཞུས་དབུ་འབྱེད་མཛད་སྒོར་བཅར་བའི་རྒྱ་རིགས་དང་ཕྱི་རྒྱལ་བའི་གསར་འགོད་པའི་སྐུ་ཚབ་རྣམས་དང་། རྒྱ་ནག་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་དྲིལ་བསྒྲགས་ལས་ཁུངས་ཀྱི་བློན་ཆེན་གཞོན་པ། གའོ་ཝེ་མིན་སོགས་ལ་གསུངས་འདུག། ད་དུང་ཁོང་གིས་འཇར་མ་ནིའི་གཞུང་གིས་འགྲོ་གྲོན་བཏང་བའི་མི་མང་གི་རླུང་འཕྲིན་ལས་ཁང་Deutsche Welle་ལས་ཁུངས་ཤིག་རྒྱལ་ས་པེ་ཅིང་ནང་གསར་འཛུགས་བྱ་རྒྱུར་དུས་ཡུན་གང་འཚམ་རིང་ཐབས་ཤེས་བྱས་ཀྱང་ད་བར་ལམ་ལྷོང་བྱུང་མེད་པ་དང་། འཇར་མ་ནི་འཇར་མན་དང་རྒྱ་ནག་གཉིས་འཐབ་ཇུས་ཐད་ཕྱག་སྦྲེལ་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད་སྟབས། གོ་སྐབས་འདི་ཕན་ཚུན་ཤེས་རྟོགས་ལེགས་པ་དང་ཕན་ཚུན་གྱི་ལྟ་ཚུལ་གནས་ལུགས་གོ་རྟོགས་ཕྱིར་བེད་སྤྱོད་གཏོང་དགོས་ཅེས་དང་། China Global Television་ཞེས་པའི་རྒྱ་ནག་གི་བརྙན་འཕྲིན་ལས་ཁང་གི་ལེ་ཚན་ཁག་འཇར་མ་ནིའི་ནང་གི་མགྲོན་ཁང་ཡོངས་རྫོགས་དང་ཁྱིམ་ཚང་རེ་རེ་བཞིན་ནང་རྒྱང་སྲིང་བྱེད་དུ་འཇུག་གི་ཡོད། འཇར་མ་ནིའི་Deutsche Welle་རླུང་འཕྲིན་ལས་ཁང་གི་ལས་ཁུངས་ཤིག་རྒྱ་ནག་ནང་གསར་འཛུགས་ག་རེ་བྱས་ནས་བྱེད་དུ་འཇུག་གི་མེད་དམ་ཞེས་པའི་དྲི་བ་ཡང་བཀོད་གནང་འདུག། ཡང་ཁོང་གིས་འཇར་མ་ནིའི་Die Zeit་ཞེས་པའི་དུས་དེབ་ཀྱི་ལས་ཁུངས་ཤིག་རྒྱ་ནག་ནང་སྒོ་ཕྱེ་རུ་བཅུག་པར་དགའ་བསུ་ཞུས་ནས། འཇར་མ་ནིའི་བརྒྱུད་ལམ་གཞན་ཁག་གི་ལས་ཁུངས་ཁག་ཀྱང་དེ་དེ་བཞིན་དུ་རྒྱ་ནག་ནང་སྒོ་ཕྱེ་རུ་འཇུག་རྒྱུའི་ཐུགས་རེ་གནང་གི་ཡོད་སྐོར་གསུངས་ཡོད་པའི་གནས་ཚུལ་འདུག། ཕྱི་ལོ་2016ལོར་ཧྥི་ལི་པིན་སི་ནང་སྲིད་འཛིན་རོ་ཌི་གོ་དུ་ཏར་ཏེ་གཞུང་འཛིན་དབང་ཆའི་ཐོག་སླེབས་པའི་རྗེས། ཁོང་གིས་རྒྱ་ནག་དང་འབྲེལ་བ་ཤུགས་ཆེ་རུ་བཏང་བ་དང་དུས་མཉམ་དུ། ཨ་རིའི་མཉམ་དམག་དོན་གྱི་འབྲེལ་ལམ་གཙང་བཅད་བྱེད་རྒྱུའི་གཏམ་བཤད་བྱས་ཡོད་ཀྱང་། ཁ་ས་ཕྱི་ཚེས་7ཉིན་ཧྥི་ལི་པིན་སི་ནང་རྒྱལ་ཁབ་དེ་དང་ཨ་རིའི་དམག་དཔུང་དབར་དྲག་པོའི་སྦྱོང་བརྡར་ཞིག་འགོ་འཛུགས་བྱས་ཡོད་འདུག། དེ་ཡང་APགསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ཁ་ས་ནས་འགོ་འཛུགས་བྱས་པའི་དྲག་པོའི་སྦྱོང་བརྡར་དེའི་ནང་ཁྱོན་བསྡོམས་གནམ་དམག་དང་མཚོ་དམག་རྐང་དམག་བཅས་ཀྱི་དཔུང་དམག་800ཙམ་གྱིས་མཉམ་ཞུགས་བྱེད་ཀྱི་ཡོད་པ་དེ་དག་མང་ཆེ་བ་ཧྥི་ལི་པིན་སི་དང་ཨ་རིའི་དམག་མི་ཡིན་པ་དེ་ལྟར་ཡང་། དྲག་པོའི་སྦྱོང་བརྡར་དེའི་ནང་ཉི་ཧོང་དང་ཨོ་སི་ཁྲུ་ལི་ཡའི་དམག་དཔུང་གིས་ཀྱང་མཉམ་ཞུགས་བྱེད་བཞིན་ཡོད་པ་དང་། ཡང་སྲིད་འཛིན་དུ་ཏར་ཏེ་ཡིས་ བཟི་སྨན་སྨྱོ་རྫས་བེད་སྤྱོད་དང་ནག་ཚོང་རྒྱག་མཁན་ཚོའི་ཐོག་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དང་འགལ་འཛོལ་འགྲོ་གཞིའི་ཚད་ལས་བརྒལ་བའི་དྲག་གནོན་བྱས་པར་ཨ་རི་གཞུང་གིས་སྐྱོན་བརྗོད་བྱས་པའི་རྐྱེན་གྱིས། དེ་སྔ་སྲིད་འཛིན་དུ་ཏར་ཏེ་ཡིས་རྒྱ་ནག་དང་འབྲེལ་ལམ་ཤུགས་ཆེ་རུ་བཏང་བ་དང་དུས་མཉམ་དུ། ཨ་རི་མཉམ་དྲག་པོའི་འབྲེལ་ལམ་ཆུང་དུ་གཏོང་རྒྱུའི་ཉེན་བརྡ་བཏང་ཡོད་ཀྱང་། ཁ་ས་ནས་འགོ་འཛུགས་བྱས་པའི་དྲག་པོའི་སྦྱོང་བརྡར་དེ་ནི། ཁོང་སྲིད་འཛིན་གྱི་ལས་གནས་ཐོག་སླེབས་པའི་རྗེས། ཧྥི་ལི་པིན་དང་ཨ་རིའི་དཔུང་དམག་དབར་གྱི་དྲག་པོའི་སྦྱོང་བརྡར་རྒྱ་ཆེ་ཤོས་དེ་ཆགས་ཀྱི་ཡོད་པ་མ་ཟད། ཁ་ས་ཧྥི་ལི་པིན་གྱི་རྒྱལ་ས་མ་ནི་ལའི་ནང་རྟེན་གཞི་བྱས་པའི་རྒྱལ་ཁབ་དེའི་དམག་སྤྱིའི་ལས་ཁུངས་མདུན་དུ། སྦྱོང་བརྡར་འགོ་འཛུགས་ཀྱི་མཛད་སྒོའི་ཐོག་གཏམ་བཤད་བྱས་པའི་སྐབས། ཧྥི་ལི་པིན་གྱི་དམག་དཔོན་ཨི་མ་ནོ་ས་ལ་མཱད་ཡིས། ད་ལམ་གྱི་དམག་སྦྱོང་དེ་ནི་ཕྱོགས་གཉིས་ཀྱི་དཔུང་དམག་དབར་ཕན་ཚུན་ཉམས་མྱོང་བརྗེ་རེས་དང་། དགོས་གལ་བྱུང་ཚེ་ཐུན་མོང་གི་དྲག་པོའི་ལས་དོན་སྤེལ་རྒྱུར་དམིགས་པ་ཞིག་ཡིན་སྐོར་གསུངས་ཡོད་འདུག། ཡང་བྱང་ཀོ་རི་ཡས་ཉེ་དུས་ལྷོ་བྱང་ཀོ་རི་ཡ་གཉིས་བར་ཞི་བའི་གྲོས་མོལ་གནང་བ་དེ་ནི་ཨ་མི་རི་ཀས་གནོན་ཤུགས་སྤྲད་པར་བརྟེན་ནས་མིན་སྐོར་འགྲེལ་བརྗོད་བྱས་ཏེ། གཟའ་ཉི་མའི་ཉིན་ཨ་མི་རི་ཀར་ཉེན་བརྡ་བཏང་འདུག། འཛམ་གླིང་མི་མང་གིས་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་ཞིག་དང་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་བར་མཇལ་འཕྲད་ཐོག་མ་དེ་གནང་རྒྱུར་ངང་སྒུག་ཞུ་བཞིན་པའི་སྐབས་དེར། ཨ་རིའི་སྲིད་འཛིན་ཊམ་མཆོག་གིས་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་གྱི་ལྷན་དུ་མཇལ་འཕྲད་དངོས་སུ་ག་དུས་གནང་རྒྱུ་ཡིན་མིན་གྱི་ཚེས་གྲངས་དང་ས་གནས་ཁག་གང་མགྱོགས་གསལ་བསྒྲགས་གནང་རྒྱུ་ཡིན་སྐོར་གཟའ་པ་སངས་ཉིན་གསུངས་ཡོད་པ་རེད་ལ། ཨ་རི་དང་བྱང་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་མཇལ་འཕྲད་གནང་འཆར་དེ་ནི། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་སྐབས། བྱང་ཀོ་རི་ཡའི་སྲིད་འཛིན་མཆོག་ནས། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་དང་། རྡུལ་ཕྲན་མཚོན་ཆའི་མཐུན་རྐྱེན་ཁག་མེད་པ་བཟོ་རྒྱུའི་ཁས་ལེན་གནང་བའི་རྗེས་སུ་བྱུང་སྐོར། ཨ་རིའི་སྲིད་འཛིན་ཊམ་ཡིས་བྱང་ཀོ་རི་ཡས་ཁས་ལེན་དེ་ལྟར་བྱེད་དོན་ནི། ཨ་རིས་བྱང་ཀོ་རི་ཡའི་ཐོག་གནོན་ཤུགས་ཆེ་ཤོས་དེ་སྤྲད་པ་དང་། དཔལ་འབྱོར་ཉེས་ཆད་དོ་དམ་དུ་བཏང་བའི་སྟབས་ཀྱིས་ཡིན་ལུགས་ངོ་སོ་བཏོན་གནང་བ་མ་ཟད། ཨ་རིའི་སྟོབས་ཤུགས་ཀྱིས་ཨ་རི་བ་ཚོ་རྡུལ་ཕྲན་མཚོན་ཆའི་དམག་འཁྲུག་ནས་སྲུང་སྐྱོབ་ཐུབ་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། བྱང་ཀོ་རི་ཡའི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པས་ཉེ་དུས་བྱང་ཀོ་རི་ཡའི་ངོས་ནས་བཟང་ཕྱོགས་ཀྱི་རྣམ་པ་སྟོན་པ་དེ་དག་ནི་ཡུལ་དེའི་སྐྱོན་ཆའི་མཚོན་རྟགས་ཤིག་མིན་པ་དང་། ཨ་རིའི་སྲིད་འཛིན་གྱིས་གོང་ཞུས་བཀའ་མོལ་གནང་བ་དེ་དག་གིས་ཡུལ་གྲུ་གཉིས་བར་གྲོས་མོལ་བྱ་རྒྱུར་མཐུན་པའི་ཆ་རྐྱེན་མིན་ལ། དེ་ཡིས་བྱང་ཀོ་རི་ཡ་དང་ཨ་རི་གཉིས་བར་གྲོས་མོལ་འགོ་ནས་བྱ་རྒྱུའི་གནས་སྟངས་ལ་འཁྲིད་སྲིད་པའི་སྐོར་ཉེན་བརྡ་བཏང་ཡོད་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཨི་རན་གྱི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་གྱི་ལས་གཞི་མཚམས་འཇོག་ཡོང་ཐབས་སུ་དམིགས་པའི་རྒྱལ་སྤྱིའི་གྲོས་མཐུན་དེར། ཨ་རི་གཞུང་གིས་མུ་མཐུད་ནས་མོས་མཐུན་ཆ་འཛིན་ཡོང་ཐབས་སུ། ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་གིས་ཞུ་སྐུལ་བྱེད་བཞིན་ཡོད་འདུག། དེ་ཡང་ཨི་རན་ནང་རྡུལ་ཕྲན་གོ་མཚོན་བཟོ་སྐྲུན་མཚམས་འཇོག་ཡོང་ཐབས་སུ་དེ་སྔ་ཕྱི་ལོ་2015ལོར་རྒྱལ་སྤྱིའི་གྲོས་མཐུན་ཞིག་བཞག་ཡོད་ཀྱང་། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་འཛིན་དབང་ཆའི་ཐོག་སླེབས་པའི་རྗེས། ཁོང་གིས་དེ་སྔ་ཕྱི་ལོ་2015ལོར་བཞག་པའི་ཆིངས་དོན་དེའི་ནང་། ཨི་རན་གྱི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་གྱི་ལས་གཞི་མཚམས་འཇོག་བྱས་པའི་ཚབ་ཏུ། རྒྱལ་ཁབ་དེའི་ཐོག་འགེལ་བའི་རྒྱལ་སྤྱིའི་ཆབ་སྲིད་དང་དཔལ་འབྱོར་གྱི་ཉེས་ཆད་གུ་ཡངས་དུ་གཏོང་རྒྱུའི་ཁས་ལེན་བྱས་པ་དང་ཆབས་ཅིག། ཡང་ཕྱི་ལོ་2025འི་རྗེས་སུ་ཨི་རན་གྱིས་ཕྱི་ཕྱོགས་ནས་རྡུལ་ཕྲན་ནུས་ཤུགས་ཀྱི་ལས་གཞིར་མཁོ་བའི་དངོས་རྫས་ཉོ་སྒྲུབ་བྱེད་ཆོག་པའི་བརྗོད་ཚིག་འཁོད་ཡོད་པར། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་གསུངས་པར་བྱས་ན། མ་འོངས་པར་ཨི་རན་གྱིས་ཕྱི་ཕྱོགས་ནས་རྡུལ་ཕྲན་ལས་གཞིར་མཁོ་བའི་དངོས་རྫས་ཉོ་སྒྲུབ་བྱེད་ཆོག་པ་བཟོས་པ་དེ་ནི་ཚབས་ཆེའི་ནོར་འཁྲུལ་ཞིག་ཡིན་པར་བརྟེན། ནོར་འཁྲུལ་དེར་ཡོ་བསྲང་མ་བྱས་པ་ཡིན་ན། ཨ་རི་གཞུང་གིས་དེ་སྔ་ཕྱི་ལོ་2015ལོར་བཞག་པའི་གྲོས་མཐུན་དེ་ནས་ཕྱིར་འཐེན་བྱ་རྒྱུའི་ཉེན་བརྡ་གཏོང་བཞིན་ཡོད་པར་སོང་། དེང་སྐབས་འཇར་མ་ནིའི་ཕྱི་སྲིད་བློན་ཆེན་ཧའེ་ཁོ་མཱས་དང་། ཧྥ་རན་སིའི་ཕྱི་སྲིད་བློན་ཆེན་ཇིན་ཝེ་ལི་ཌི་རན། དབྱིན་ཇིའི་ཕྱི་སྲིད་བློན་ཆེན་བོ་རིས་ཇོན་སོན་བཅས་ཀྱིས་ཨ་རི་གཞུང་གིས་དེ་སྔ་ཨི་རན་མཉམ་བཞག་པའི་རྒྱལ་སྤྱིའི་གྲོས་མཐུན་དེ་ནས་ཕྱིར་འཐེན་བྱས་པ་ཡིན་ན། གནས་སྟངས་ཉེན་ཚབས་ཆེ་རུ་འགྲོ་རྒྱུ་ཡིན་པར་སོང་། གྲོས་མཐུན་དེར་མུ་མཐུད་མོས་མཐུན་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་བཞིན་ཡོད་པ་དང་། གོང་ཞུས་ཕྱི་སྲིད་བློན་ཆེན་གསུམ་པོས་ཛ་དྲག་གི་ངང་དེང་སྐབས་ཨ་རིར་འབོད་སྐུལ་ཞུ་དགོས་པའི་རྒྱུ་མཚན་ནི། དེ་སྔ་2015ལོར་བཞག་པའི་གྲོས་མཐུན་དེ་ཟླ་བ་འདིའི་ཚེས་12ཉིན་དུས་ཚོད་གཙང་སྟེ་ཕར་འགྱངས་བྱེད་དགོས་ཀྱི་ཡོད་པའི་གནས་ཚུལ་བཀོད་འདུག། ཡང་ཀེམ་བོ་ཌི་ཡའི་ཚགས་པར་གྲགས་ཅན་གྱི་རྩོམ་སྒྲིག་པ་གཟའ་ཟླ་བའི་ཉིན་ཚགས་པར་དེའི་སྦྱིན་བདག་གསར་པས་གནས་དབྱུང་བཏང་བའི་རྗེས་སུ། ཚགས་པར་དེའི་གསར་འགོད་པ་མཐོ་གྲས་མང་པོས་དེར་ངོ་རྒོལ་གནང་ཕྱིར་ལས་གནས་ནས་དགོངས་པ་ཞུས་འདུག། ལོ་ངོ་26ཕྱིན་པའི་ཀེམ་བོ་ཌི་ཡའི་རང་དབང་ཅན་གྱི་ཚགས་པར་ཕེ་ནམ་ཕེ་པོསི་ཞེས་པ་གཟའ་འཁོར་སྔོན་མའི་བདུན་མཇུག་ལ་མ་ལེ་ཤི་ཡའི་མ་རྩ་འཛུགས་འཇོག་བྱེད་མཁན་དང་ཡུལ་དེའི་སྲིད་དབང་སྒེར་གཅོད་པ་སྲིད་འཛིན་ཧུན་སེན་ཆེད་ལས་ཀ་བྱེད་མྱོང་ཡོད་པ་ཤི་ཝ་ཀུ་མར་ཨེས་ག་ན་པ་ཏི་ཞེས་པར་བཙོངས་པ་ནས་བཟུང་། དེ་སྔོན་ཞེད་སྣང་མེད་པར་རང་དབང་སྒོ་ནས་གནས་ཚུལ་ཇི་མ་ཇི་བཞིན་འདོན་སྤེལ་བྱེད་མཁན་ཚགས་པར་གྲགས་ཅན་འདིའི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་ཕྱིན་ནས། ད་རེས་ཀྱི་གནས་ཚུལ་འདི་བྱུང་བ་ཞིག་ཡིན་འདུག་གོང་ཞུས་ཚགས་པར་དེའི་རྩོམ་སྒྲིག་པ་ཁེ་ཁིམ་སོང་ཡིས། ཚགས་པར་དེ་བཙོངས་པའི་རྗེས་འབྲས་ཇི་ཡོང་སྐོར་རྩོམ་བྲིས་ཤིག་སྤེལ་བ་དེ་ཚགས་པར་དེའི་མདུན་ཤོག་ལ་འདོན་སྤེལ་བྱ་རྒྱུར་ཁོང་གིས་མཚན་རྟགས་བཀོད་པའི་རྒྱུ་མཚན་ལ་བརྟེན་ནས་ཁོང་གནས་དབྱུང་བཏང་བ་དང་། ཁོང་གནས་དབྱུང་གཏོང་མཁན་ཡང་ཚགས་པར་དེའི་སྦྱིན་བདག་གསར་པ་དེ་ཡིན་སྐོར་ཧྥ་རན་སིའི་གསར་ལས་ཁང་ལ་གསུངས་འདུག་ཚགས་པར་དེ་བཙོངས་པའི་རྗེས་འབྲས་ཇི་ཡོང་སྐོར་རྩོམ་སྒྲིག་སྤེལ་མཁན་གསར་འགོད་པ་གཉིས་པོས་ཀྱང་ཁ་སང་གཟའ་ཟླ་བའི་ཉིན་རྒྱབ་ལ་ལས་གནས་ནས་དགོངས་པ་ཞུས་པ་མ་ཟད། ཚགས་པར་དེའི་དབྱིན་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་མཐོ་གྲས་ཤིག་ཀྱང་དགོངས་པ་ཞུས་འདུག་སྲིད་བློན་ཧུན་སེན་ཡིས་སྣེ་ཁྲིད་པའི་ཀེམ་བོ་ཌི་ཡའི་གཞུང་གིས་གསར་འགོད་རང་དབང་ཐོག་དྲག་གནོན་བྱེད་བཞིན་པའི་རྐྱེན་གྱིས་རླུང་འཕྲིན་ལས་ཁུངས་བཅུ་གྲངས་ཤིག་ལྷག་སྒོ་བརྒྱབ་དགོས་བྱུང་བ་དང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཀེམ་བོ་ཌི་ཡའི་གསར་འགོད་པ་གཉིས་ཀྱང་བཙོན་འཇུག་བྱས་ཡོད་པའི་གནས་ཚུལ་འདུག་རོ་ཧིན་ཇ་ཁ་ཆེའི་མི་རིགས་ཚོའི་ཐོག་མཱན་མཱར་གཞུང་གིས་དྲག་གནོན་བྱེད་སྟངས་དེ་ནི་མི་རིགས་རྩ་མེད་གཏོང་ཐབས་ཀྱི་བྱ་སྤྱོད་ཞིག་ཡིན་པ་ཁ་ཆེའི་རྒྱལ་ཁབ་ཚོས་སྐྱོན་བརྗོད་བྱས་འདུག་དེ་ཡང་ལོ་སྔོན་མའི་ཕྱི་ཟླ་8པའི་ཟླ་དཀྱིལ་ཙམ་དུ་མཱན་མཱར་ནུབ་བྱང་ར་ཁིན་མངའ་སྡེའི་ནང་ཡོད་པའི་རོ་ཧིན་ཇ་ཁ་ཆེའི་མི་རིགས་ཡིན་པའི་འཇིགས་སྐུལ་དྲག་སྤྱོད་པས་གཞུང་གི་དམག་སྒར་དང་ཉེན་རྟོག་ལས་ཁང་ཁག་ཅིག་གི་ཐོག་དྲག་པོའི་འཇབ་རྒོལ་བྱས་པའི་རྐྱེན་གྱིས། དེ་རྗེས་མཱན་མཱར་གཞུང་གིས་ཁུལ་དེར་དམག་དཔུང་འགྲེམས་གཏོང་གིས་དྲག་གནོན་ཤུགས་ཆེན་པོ་བྱས་པའི་རྗེས། རོ་ཧིན་ཇ་མི་རིགས་འབུམ་བདུན་ཙམ་ཁྱིམ་མཚེས་རྒྱལ་ཁབ་བང་ལ་དེ་ཤི་ནང་བྲོས་བྱོལ་གྱིས་སྐྱབས་བཅོལ་སྡོད་སྒར་ཁག་ཏུ་གནས་མུས་ཡིན་པར་སོང་། ཉེ་ལམ་བང་ལ་དེ་ཤིའི་རྒྱལ་ས་ཌ་ཀ་ནང་ཉིན་གཉིས་རིང་གི་ཁ་ཆེའི་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་ཆེན་མཇུག་བསྒྲིལ་བའི་རྗེས། སྒྲིག་འཛུགས་དེའི་མིང་ཐོག་བསྒྲགས་གཏམ་ཞིག་སྤེལ་བའི་ནང་། རོ་ཧིན་ཇ་ཁ་ཆེའི་མི་རིགས་ཚོའི་ཐོག་མཱན་མཱར་གཞུང་གིས་དྲག་གནོན་བྱེད་སྟངས་དེ་ནི། རྒྱལ་སྤྱིའི་ཁྲིམས་ལུགས་ལ་ཚབས་ཆེའི་འགལ་འཛོལ་བྱས་པ་ཞིག་ཡིན་པ་མ་ཟད། མི་རིགས་རྩ་མེད་གཏོང་ཐབས་ཀྱི་བྱ་སྤྱོད་ཞིག་ཡིན་པའི་སྐྱོན་བརྗོད་བྱས་པ་མ་ཟད། གོང་ཞུས་བསྒྲགས་གཏམ་དེ་སྤེལ་བའི་སྐབས། བང་ལ་དེ་ཤིའི་ཕྱི་སྲིད་བློན་ཆེན་ཨེ་ཨེཆ་མཧ་མུད་ཨ་ལི་ཡིས། གནད་དོན་འདིའི་ཐད་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་ཁག་གིས་མཱན་མཱར་གཞུང་ལ་སྐྱོན་བརྗོད་བྱེད་བཞིན་པ་ལྟར། ཁ་ཆེའི་མཉམ་འབྲེལ་མཐུན་ཚོགས་ཀྱི་སྐུ་ཚབ་ཚང་མའི་སྐྱོན་བརྗོད་དང་འབྲེལ། རོ་ཧིན་ཇ་མི་རིགས་ཀྱི་སྐྱབས་བཅོལ་བ་ཚོའི་དཀའ་ངལ་ལ་གདུང་སེམས་མཉམ་སྐྱེད་དང་། སྐྱབས་བཅོལ་བ་ཚོའི་བདེ་དོན་ཆེད་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་བྱུང་ཞེས་གསུངས་འདུག་ཡང་ཨབ་གྷ་ནི་སི་ཐན་ནས་ནེ་ཊོ་ཞེས་བྱང་ཨེ་ཊ་ལན་ཊིག་སྤྱི་ཆིངས་སྒྲིག་འཛུགས་ཀྱི་དམག་མི་ཕྱིར་འཐེན་བྱས་པ་ནས་བཟུང་ཨབ་གྷ་ནི་སི་ཐན་ནང་དབུལ་ཞིང་ཕོངས་པའི་དཀའ་ངལ་ཇེ་མང་དུ་ཕྱིན་འདུག་ཕྱི་ལོ་2014ལོར་ཨབ་གྷ་ནི་སི་ཐན་ནང་ནས་ནེ་ཊོ་ཞེས་བྱང་ཨེ་ཊ་ལན་ཊིག་སྤྱི་ཆིངས་སྒྲིག་འཛུགས་ཀྱི་དམག་མི་ཕྱིར་འཐེན་བྱེད་འགོ་བཙུགས་པ་ནས་བཟུང་། ཡུལ་དེའི་མི་འབོར་ཕྱེད་ཀ་ལྷག་ཙམ་དབུལ་ཞིང་ཕོངས་པའི་དཀའ་ངལ་འཕྲད་ཀྱི་ཡོད་སྐོར་སྙན་ཐོ་ཞིག་འདོན་སྤེལ་བྱས་པའི་ནང་བཀོད་ཡོད་ཅིང་། Afghanistan Living Conditions Survey འམ། ཨབ་གྷ་ནི་སི་ཐན་མི་མང་གི་འཚོ་བའི་གནས་སྟངས་སྐོར་ཞིབ་འཇུག་སྙན་ཐོ་ཞེས་པ་ལྟར་ན། ཕྱི་ལོ་2016ནས་2017བར་ཨབ་གྷ་ནི་སི་ཐན་གྱི་མི་འབོར་བརྒྱ་ཆ་55ལྷག་ལ་ཉིན་རེར་ཨ་སྒོར་རེ་ལས་ཐོབ་ཀྱི་མེད་པ་དང་། དེ་ཡང་ཟས་གོས་གནས་མལ་དང་ཤེས་ཡོན་སོགས་ཀྱི་ཆེད་གཏོང་དགོས་ཀྱི་ཡོད་སྐོར་བཀོད་འདུག་ལ། ཕྱི་ལོ་2011ནས་2012བར་ཨབ་གྷ་ནི་སི་ཐན་ནང་གི་མི་འབོར་བརྒྱ་ཆ་38ཙམ་དབུལ་ཞིང་ཕོངས་པ་ཡིན་པ་དང་། ཡང་ཕྱི་ལོ་2007ནས་8བར་མི་འབོར་བརྒྱ་ཆ་34དབུལ་ཕོངས་གནས་སྟངས་འོག་ཡོད་པའི་གནས་ཚུལ་བཀོད་འདུག་འཛམ་གླིང་གང་སར་ཡུལ་སྐོར་སྤྲོ་འཆམ་ལ་སྐྱོད་མཁན་མང་དུ་འགྲོ་བཞིན་པའི་རྐྱེན་གྱིས་ཁོར་ཡུག་ལ་ཚབས་ཆེའི་གནོད་འཚེ་བཟོ་གི་ཡོད་པའི་ཞིབ་འཇུག་སྙན་ཐོ་ཞིག་འདོན་སྤེལ་བྱས་འདུག་དེ་ཡང་ཨོ་སི་ཁྲོ་ལི་ཡའི་གྲོང་ཁྱེར་སིད་ནི་ཡི་གཙུག་ལག་སློབ་གྲྭ་ཆེན་མོས་ཞིབ་འཇུག་བྱས་པའི་སྙན་ཐོ་ཞིག Nature Climate Change ཞེས་པའི་ཁོར་ཡུག་གི་དུས་དེབ་ཞིག་ནང་ཁ་ས་ཕྱི་ཚེས་7ཉིན་འདོན་སྤེལ་བྱས་པའི་ནང་། སིད་ནི་གཙུག་ལག་སློབ་གྲྭ་ཆེན་མོས་ཕྱི་ལོ་2013ལོར་འཛམ་གླིང་གི་རྒྱལ་ཁབ་160ཐམ་པའི་གོ་ལའི་བར་སྣང་ནང་དུག་རླངས་ཀྱི་ཚད་གཞི་དང་ཁོར་ཡུག་འབག་བཙོག་འཕར་ཆ་འགྲོ་བའི་རྐྱེན་རྩ་གཙོ་བོ་ཇི་ཡིན་ཞིབ་འཇུག་བྱས་པའི་གྲུབ་འབྲས་སུ། ལོ་དེར་འཛམ་གླིང་ཡོངས་དང་ལྷག་པར་དུ་ཨ་རི་དང་རྒྱ་ནག་རྒྱ་གར། འཇར་མ་ནི་བཅས་པའི་ནང་། རྒྱལ་ནང་དུ་ས་གནས་གཅིག་ནས་གཅིག་ལ་བསྐྱོད་མཁན་དང་། ཡང་རྒྱལ་ཁབ་གཅིག་ནས་གཅིག་ལ་བསྐྱོད་མཁན་ཡུལ་སྐོར་སྤྲོ་འཆམ་པའི་གྲངས་འབོར་ཧ་ཅང་མང་དུ་འགྲོ་བཞིན་པ་དེ་དག་གིས་འགྲུལ་སྐྱོད་དང་མགྲོན་ཁང་། དེ་བཞིན་བཟའ་བཅའ་དང་སྤྲོ་སྐྱིད་སོགས་ཀྱི་མཐུན་རྐྱེན་བསྐྲུན་རྒྱུའི་ཆེད། རྡོ་སྣུམ་དང་སོལ་རླངས་ཧ་ཅང་འབོར་ཆེན་པོ་བེད་སྤྱོད་ གཏོང་གི་ཡོད་པའི་རྐྱེན་གྱིས། ཕྱི་ལོ་2009་དང་བསྡུར་བ་ཡིན་ན། ལོ་དེར་བར་སྣང་གི་དུག་རླངས་དང་ཁོར་ཡུག་འབག་བཙོག་བརྒྱ་ཆ་3.9་ཙམ་འཕར་ཡོད་པ་དང་། དེ་ནི་ཁོར་ཡུག་ལ་གནོད་འཚེ་བཟོ་གཞི་ཁྱོན་ཡོངས་ཀྱི་བརྒྱ་ཆ་8་ཙམ་ཆགས་ཀྱི་ཡོད་ཅིང་། གལ་སྲིད་གནས་སྟངས་དེ་དེ་མུར་ལྷག་པ་ཡིན་ན། ཕྱི་ལོ་2025འི་ནང་ཚུད་འཛམ་གླིང་གི་ཁོར་ཡུག་འབག་བཙོག་དང་། ད་དུང་བརྒྱ་ཆ་6་དང་ཕྱེད་ཀ་ཙམ་འཕར་ཆ་འགྲོ་ཉེན་ཡོད་པ། སིད་ནི་གཙུག་ལག་སློབ་གྲྭ་ཆེན་མོས་འདོན་སྤེལ་བྱས་པའི་ཞིབ་འཇུག་སྙན་ཐོ་དེའི་ནང་བཀོད་ཡོད་པ་དང་། ཡང་ཕྱི་ལོ་2013་གྱི་རྗེས་སུ་ཡུལ་སྐོར་སྤྲོ་འཆམ་པས་ཁོར་ཡུག་ལ་ཤུགས་རྐྱེན་ག་རེ་བཟོ་གི་ཡོད་པའི་གནད་དོན་ཐད་ཞིབ་འཇུག་བྱེད་མཁན་བྱུང་མེད་པའི་འགྲེལ་བརྗོད་བྱས་འདུག། མཚམས་འདིར་བོད་ནང་གི་བརྒྱུད་ལམ་ཐོག་ཐོན་པའི་གནས་ཚུལ་དང་འབྲེལ་བའི་སྐོར་ཞིག་ཞུ་གི་ཡིན། ཟླ་བ་5་པའི་ཚེས་7་ཉིན་བོད་ལྗོངས་ཚོང་ལས་ཚགས་པར་གྱིས་སྤེལ་བའི་བོད་ལྗོངས་ཀྱི་ཐང་ག་སྤུས་དག་རིན་བསྡུར་ཚོང་གཉེར་བྱེད་སྒོ་ཞིག་རྒྱ་ནག་ནན་ཅིང་དུ་ཚུགས་སྐོར་དང་དེ་མིན་གྱི་གནས་ཚུལ་ཞིག་ཞུ་གི་ཡིན། ཟླ་བ་5་པའི་ཚེས་6་ཉིན་བོད་ལྗོངས་ཀྱི་ཐང་ག་སྤུས་དག་རིན་བསྡུར་ཚོང་གཉེར་བྱེད་སྒོ་ཞིག་ནན་ཅིང་དུ་ཚུགས་པ་དང་། ཁྱོན་བརྩམས་བྱ་རི་མོ་60་ཙམ་འགྲེམས་ཚོང་དུ་ཁྱེར་བ་ནས་མཐར་བརྩམས་བྱ་རི་མོ་13་ཚོང་འགྲེམས་བྱུང་བར་རྒྱ་སྒོར་ས་ཡ་38་དང་ཆིག་འབུམ་1000་ཙམ་བྱུང་ཡོད་ལུགས། ཐང་ག་རིན་བསྡུར་ཉོ་ཚོང་གི་ཐད་བསྡུ་ཉར་མཁས་པ་ལིའུ་ཡན་ཆིང་གིས་ཧོང་ཀོང་དངུལ་སྒོར་དུང་ཕྱུར་3་སྤྲད་དེ་མིང་རྒྱལ་རབས་སྐབས་ཀྱི་ཐང་ག་ཞིག་ཉོ་སྒྲུབ་བྱས་པ་དེ་ནི་ཉེ་བའི་དུས་སུ་རིག་རྩལ་གྱི་འཁོར་རྒྱ་དེའི་ནང་ཆེས་ཧང་སང་དགོས་པ་ཞིག་ཡིན་པ་རེད། ད་རེས་རིན་བསྡུར་ཉོ་ཚོང་དེའི་ནང་རང་སྐྱོང་ལྗོངས་ཀྱི་རིམ་པ་དང་པོའི་ལྷ་བྲིས་པ་དང་རིག་རྩལ་སློབ་དཔོན་ཆེན་མོ། བོད་རང་སྐྱོང་ལྗོངས་ཀྱི་ཐང་གའི་བྲིས་ཆ་རྒྱུན་འཛིན་པ་དཀོན་མཆོག་རྒྱལ་མཚན་གྱི་ཚབ་མཚོན་རང་བཞིན་གྱི་བྲིས་ཆ་སྟོན་པ་ལྷ་བབས་ཅེས་པ་འདིར་རིན་གོང་མཐོ་ཤོས་ལ་རྒྱ་སྒོར་ས་ཡ་2་བྱས་ཏེ་ཚོང་སྒྱུར་བྱས་ཡོད་སྐོར་དང་། ད་ལྟའི་ཆར་བོད་ལྗོངས་སུ་རིམ་པ་ལྡན་པའི་ལྷ་བྲིས་པ་120་ཐམ་པ་དང་རིམ་ལྡན་རི་མོ་འབྲི་རྩལ་བ་18་ཡོད་ལུགས་སོགས་བཀོད་འདུག། གནས་ཚུལ་གཞན་ཞིག་ནི་བལ་ཡུལ་གྱི་ཧི་མ་ལ་ཡའི་དཔེ་ཚོང་ཁང་དང་བོ་ཏན་དཔེ་ཚོང་ཁང་སོགས་བལ་ཡུལ་གྱི་དཔེ་དེབ་ཚོང་ཁང་10་རྣམས་རྒྱ་ནག་གི་དཔེ་དེབ་ཚོང་གཉེར་མ་ལག་ཁོངས་སུ་དངོས་སུ་ཞུགས་ཡོད་ཅིང་། རྒྱ་ནག་དཔེ་དེབ་ཚོང་གཉེར་ཞེས་པ་འདི་ནི་རྒྱ་ནག་བོད་ལྗོངས་ཐེན་ལི་དཔལ་འབྱོར་རིག་གནས་འཕེལ་རྒྱས་ཚད་ཡོད་ལས་ཁང་གིས་བལ་ཡུལ་དུ་མ་རྩ་བཏོན་ཏེ་ཆེད་འཛུགས་བྱས་པའི་དཔེ་དེབ་དང་གླུ་གཞས་སྐྱེར་ཐག་ཚོང་གཉེར་ཁང་གི་ཁོངས་སུ་གཏོགས་ཡོད་ལུགས་སོགས་བཀོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུ་དོན་ནི་བོད་དོན་རྒྱབ་སྐྱོར་མུ་མཐུད་གནང་རྒྱུ་མཚོན་ཕྱིར་ཡིན་སྐོར་གསུངས་པ་སོགས་ཀྱི་སྐོར་ལ། ས་གནས་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གསན་རོགས་གནང་། ཕྱི་ལོ་2018་ཟླ་བ་5་པའི་ཚེས་7་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་ཚོགས་ཁང་གསར་པའི་ནང་དུ་ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མཱས་མཱན་མཆོག་དང་རེ་མོན་ཊི་མོ་ས་ས་བ་སོ་གར་རྣམ་པ་གསུམ་ནས་བོད་དོན་ལ་མུ་མཐུད་རྒྱབ་སྐྱོར་ཡོད་པའི་གསུང་བཤད་གནང་སོང་། You have the right to survive, of course. You are kind of the human rights affairs worldwide. That's we are on your side. We will never be silent. སྐུ་ཞབས་ཐོ་མཱས་མཱན་ལགས་ཀྱིས་ང་ཚོས་ཁ་གསལ་བྱས་ནས་ཞུ་ཡས་ཤིག་ལ། ཁྱེད་རང་ཚོ་ལ་འགྲོ་བ་མིའི་ཐོབ་ཐང་ཡོད་པ་རེད། ཆོས་དང་རིག་གཞུང་སྐད་ཡིག་འཚོ་གནས་ཀྱི་ཐོབ་ཐང་སོགས་འགྲོ་བ་མི་སྤྱི་ཡོངས་ལ་ཡོད་པའི་ཐོབ་ཐང་དེ་ཡོད་པ་རེད། དེ་སོང་ཙང་ང་ཚོ་ཁྱེད་རང་ཚོ་ལ་རྒྱབ་སྐྱོར་ཞུ་གི་ཡོད། ང་ཚོས་ཁ་ཁུ་སིམ་པོར་ནམ་ཡང་བསྡད་ཀྱི་མ་རེད་ཅེས་གསུངས་གནང་སོང་། ཡང་སྐུ་ཚབ་ཚོགས་ཆུང་གི་འཐུས་མི་སྐུ་ཞབས་ས་བ་སོ་གར་ལགས་ཀྱིས། Be prepared also in Brussels when the change will come in Beijing, in Peking, or anywhere in the world. So, ཁྱེད་རང་ཚོས་སོ་སོའི་རྒྱལ་ཁབ་ཀྱི་འཐབ་རྩོད་ཆེད་དུ་ཕུགས་རྒྱང་རིང་པོའི་བསམ་བློ་དང་འཆར་གཞི། ལྷག་པར་དུ་འཛམ་གླིང་ནང་དེང་སང་འགྱུར་བ་མང་པོ་ཞིག་འགྲོ་བཞིན་ཡོད་སྟབས། དེ་ལ་གཞིགས་པའི་སྔོན་རྩིས་གྲ་སྒྲིག་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། ཡང་སྐུ་ཚབ་ཚོགས་ཆུང་གི་འཐུས་མི་ར་མོན་ཊི་མོ་ས་ལགས་ཀྱིས། We have to be prepared for that, and I recommend you to study hard. You don't see the immediate profits in the short run, but in the long term, this will be the power of your nation. དེ་རིང་འདིར་གཞོན་སྐྱེས་མང་པོ་ཞིག་འདུག། ཁྱེད་རང་ཚོ་ནི་མ་འོངས་རྒྱལ་ཁབ་ཀྱི་སྟོབས་ཤུགས་རེད། ངས་ཁྱེད་རང་ཚོར་སློབ་སྦྱོང་ཡག་པོ་བྱེད་དགོས་པའི་སློབ་གསོ་ཞུ་ཡས་ཡིན། དུས་རབས་21་པའི་ནང་ཤེས་ཡོན་དེ་མེད་དུ་མི་རུང་བ་ཞིག་རེད། ཤེས་ཡོན་གྱིས་སོ་སོའི་རྒྱལ་ཁབ་ལ་ཞབས་འདེགས་སྒྲུབ་ཐུབ་ཀྱི་རེད་ཅེས་གསུངས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁོང་རྣམ་པ་བཞུགས་སྒར་དུ་ཕེབས་པ་འདིས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་བརྡ་ལན་ཆེན་པོ་ཞིག་ཡིན་པ་དང་། ཨ་རིའི་གྲོས་ཚོགས་ནས་དབུ་མའི་ལམ་ལ་རྒྱབ་སྐྱོར་གྱི་གྲོས་ཆོད་བཞག་ཡོད་པ་བཞིན། ཡུ་རོབ་གྲོས་ཚོགས་ནས་ཀྱང་འདིའི་ཐད་གྲོས་ཆོད་ཅིག་བཞག་ཐུབ་པའི་རེ་འདུན་ཞུས་པ་ཡིན་ཞེས། དམིགས་བསལ་ཕོ་བྲང་དཀར་པོ་ནས་དབུ་མའི་ལམ་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་ཞེས་གསལ་པོ་ཞིག་གསུངས་ཡོད་རེད། ཨ་ནི་ཡུ་རོ་པི་ཡན་ཡུ་ནི་ཡན་ནས་ཡིན་པ་ཡིན་ནའི་དེ་སྔ་ད་བོད་དོན་ལ་རྒྱབ་སྐྱོར་ཡོད་ཟེར་བ་དེ་ལ་ནི་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་ཡ་བྱས། ཨ་ནི་བོད་རྒྱ་འབྲེལ་མོལ་ཡོང་དགོས་རེད་ཟེར་ཡ་དེ་ལ་ཡང་ངོས་ལེན་བྱས་པའི་ཐོག་ནས་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ད་དངོས་སུ་འབུར་དུ་བཏོད་བྱས་ད་དབུ་མའི་ལམ་གྱི་སྲིད་བྱུས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཡུ་རོ་པི་ཡན་ཡུ་ནི་ཡན་ནས་གྲོས་ཆོད་བཞག་ཐུབ་ཡ་གཅིག་དང་རྒྱབ་སྐྱོར་ཡོད་ཐུབ་ཡ་གི་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་གཙོ་བོ་དེ་ཡིན། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ནས་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཕར་འགྱངས་ཞུས་ཡོད་ཀྱང་སྐབས་དེར་གྲོས་ཚོགས་འཐུས་མི་གང་མང་ཕེབས་ཐུབ་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་གནང་སོང་། སྐུ་ཞབས་ཐོ་མཱས་མཱན་ལགས་ནི་ཡུ་རོབ་རྒྱལ་ཁབ་འཇར་མ་ནི་ནས་ཡིན་པ་དང་སྐུ་ཞབས་ས་བ་སོ་གར་མཆོག་ནི་ཡུ་རོབ་རྒྱལ་ཁབ་རོ་མཱ་ནི་ཡ་ནས་ཡིན་པ་དང་སྐུ་ཞབས་རེ་མོན་ཀྲི་མོ་ས་མཆོག་ནི་སི་པེན་མངའ་ཁོངས་རང་སྐྱོང་རྒྱལ་ཁབ་ཀེ་ཏོ་ལི་ནི་ཡ་རྒྱལ་ས་སྦར་སི་ལོ་ན་ནས་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། ཕྱི་ཚེས་6་ཉིན་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་སི་མིཐ་སོ་ནི་ཡན་འགྲེམས་སྟོན་ཁང་ནང་། ངའི་བུ་བསྟན་འཛིན་ཞེས་པའི་བོད་ཀྱི་གློག་བརྙན་གཟིགས་འབུལ་གནང་བའི་སྐོར་ལ། དབྱངས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་5་པའི་ཚེས་6་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་སི་མིཐ་སོ་ནི་ཡ་འགྲེམས་སྟོན་ཁང་དུ་བོད་པའི་གློག་བརྙན་ངའི་བུ་བསྟན་འཛིན་ཞེས་པ་དེ་ཐེངས་དང་པོ་གཟིགས་འབུལ་གནང་ཡོད་པ་རེད། ཁོ་རང་དུས་ད་ལོ་6་ཙམ་རེད། ང་རའི་རེ་བ་ལ་ཡང་ཁོ་རང་རྒྱ་གར་བཏང་བྱས་སློབ་སྦྱོང་གོ་སྐབས་ཡག་པོ་ཞིག་ཐོབ་ན་བསམ་བྱུང་། ཡིན་ནའི་ཁོ་རང་ཨ་མ་ལགས་ཀྱི་ཐུགས་འདོད་ཁྱོན་ནས་ཡོད་མ་རེད། ང་རང་རང་གིས་ཨུ་ཚུགས་རྒྱབ་ཞིག་བཏང་བ་ཡིན། ལོ་ཁ་ཤས་གཞུག་གུ་ལ་ཡང་ཨ་མ་ལགས་གཤེགས་པ་རེད། རྒན་བདེ་ཆེན་ལ་ཆོས་ལ་ཞུས་ཡིན་པས་ལགས། གློག་བརྙན་གཟིགས་འབུལ་སྐབས་མི་མང་150་ལྷག་ཙམ་ཞིག་མཉམ་ཞུགས་གནང་ཡོད་པ་དང་། གློག་བརྙན་གཟིགས་འབུལ་གྲུབ་པའི་རྗེས་གློག་བརྙན་ཇུས་འགོད་པ་དང་འཁྲབ་སྟོན་པ་སོགས་མཉམ་ཞུགས་ཀྱི་ཐོག་ནས་གློག་བརྙན་གྱི་དོན་སྙིང་དང་འབྲེལ་བའི་སྐོར་དྲི་བ་དྲིས་ལན་ཡང་གནང་འདུག་དེ་ཡང་གློག་བརྙན་འཁྲབ་སྟོན་པ་འབའ་པ་ཚེ་རིང་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་དོན། རྩ་བའི་ད་ལྟ་འགྲེམས་སྟོན་ཁང་ཆེན་པོ་འདི་ནང་ལ་ཡང་གློག་བརྙན་བསྟན་སའི་ཚན་པ་ཆེན་པོ་ཞིག་འདུག་བྱས་ཙང་ཁོ་རང་ཚོ་ལོ་གཅིག་ནང་ལ་ཡང་ཟླ་བ་6་གློག་བརྙན་བསྟན་བསྡད་ཀྱི་ཡོད་ས་རེད། དེ་གི་ནང་ལོགས་ནས་ཡང་ནི་ནང་པའི་གློག་བརྙན་དུས་སྟོན་ཟེར་ཞིག་བདུན་ཕྲག་གཅིག་རིང་ག་ཚུགས་ཀྱི་འདུག་དེ་བདུན་ཕྲག་ད་རེས་དེ་ཁེལ་བསྡད་ཤག་འདིའི་ནང་ལ་ཡང་ད་ང་ཚོ་ཡང་ད་གློག་བརྙན་དེ་ཚུད་པ་རེད་ལགས། གཟིགས་མོ་གཟིགས་ག་ཕེབས་མཁན་དེ་མི་150་ལྷག་ཙམ་ཞིག་ཕེབས་ཤག་མང་ཆེ་དེ་ཕྱི་རྒྱལ་བ་རེད་ཤག་དེ་ནས་ང་རང་ཚོ་བོད་རིགས་ཁག་ཅིག་འདུག་འདི་ནང་ནས་རྒྱལ་ཚོ་ཡིན་ན་ནི་ཆོས་དང་འབྲེལ་བའི་དྲི་བ་ཏོག་ཙམ་བཏང་ཡོང་གི་ཨ་ནི་གྲྭ་པའི་གྲྭ་ཆས་དེ་ནི་དམར་སྨུག་གོན་ཡ་དེ་ག་རེ་རེད་ཟེར་ཡ་རོ་པ་ད་དེ་འདྲས་ཀྱི་ཡང་ཁོ་རང་ཚོ་དོགས་འདྲི་དེ་འདྲས་ཡོང་གི་འདུག་བོད་པ་ཚོ་ནི་ད་དམིགས་བསལ་དྲི་བ་དེ་མི་འདུག་ད་བསྔགས་བརྗོད་དེ་འདྲས་མང་པོ་གནང་བསྡད་ཀྱི་འདུག་ལགས། ངའི་བུ་བསྟན་འཛིན་ཞེས་པའི་བོད་པའི་གློག་བརྙན་དེ་དག་བཟོ་སྐྲུན་གནང་དགོས་པའི་དམིགས་ཡུལ་དང་དགོས་པའི་རྒྱུ་མཚན་གཙོ་བོ་ནི་བོད་པའི་སྤྱི་ཚོགས་ནང་གློག་བརྙན་བཟོ་སྐྲུན་གྱི་ལས་དོན་གོང་འཕེལ་གཏོང་རྒྱུའི་ཆེད་དུ་དམིགས་པ་ཞིག་དང་། ལྷག་པར་དུ་གློག་བརྙན་དེའི་མིང་ལ་བསྟན་འཛིན་ཞེས་བཏགས་གནང་དགོས་པའི་རྒྱུ་མཚན་སྐོར་ངོ་སྤྲོད་གནང་དོན། ང་ཚོ་གློག་བརྙན་འདི་ད་གཙོ་བོ་དམིགས་བསལ་གྱི་བོད་པའི་གློག་བརྙན་བཟོ་ཡ་དེ་ད་ང་རང་ཚོ་སྤྱི་ཚོགས་ནང་ལ་གློག་བརྙན་གྱི་བརྒྱུད་ལམ་འདི་གསར་པ་འདྲ་པོ་ཅིག་བྱས། ཨ་ནི་ཁེ་ལས་པ་ཡང་ཉུང་ཉུང་ཡིན་དུས་ད་ང་ཚོ་དེ་ལམ་འདི་མུ་མཐུད་ནས་གནས་ཐུབ་ཡ་ལ་ཡ་ད་ང་ཚོས་འབད་བརྩོན་འདྲ་པོ་ཞུས་དང་ཞུ་བཞིན་པ་རེད། ད་གློག་བརྙན་གྱི་མིང་བཏགས་ཡ་ད་སྒྲུང་འབྲི་མཁན་དེ་གློག་བརྙན་འཁྲབ་ཁྲིད་པ་བཀྲ་ཤིས་དབང་ཕྱུག་ལགས་བྱས་ཙང་ཁོ་རང་ཚོའི་གི་དགོངས་གཞི་རང་རེད། ད་ཡིན་ནའང་ངའི་བུ་བསྟན་འཛིན་ཟེར་ཡ་དེ་ཕལ་ཆེར་ད་ང་རང་ཚོ་བཙན་བྱོལ་ནང་ལ་ཡ་དེ་ཤ་སྐྱེས་པའི་ཕྲུ་གུ་མང་ཆེ་མིང་ལ་མགོ་དེ་ལ་བསྟན་འཛིན་ཟེར་ཡ་ཅིག་ད་ཞེ་པོ་ཅིག་མང་པོ་ཆགས་བསྡད་འདུག་ང་དེ་གཙོ་བོ་ཡོང་ཁུངས་ར་དེ་ད་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ནས་ཨ་ནི་མར་མིང་ཞུས་བཞག་པ་འདྲ་པོ་ཅིག་ཡིན་དུས་ཁོང་གི་མཚན་དང་པོ་འདི་འདུག་སེ་བོས་ཡོང་གི་འདུག་ང་ལ་དེ་འདྲ་འདྲ་པོ་ཅིག་རེད་ཤག་གློག་བརྙན་དེའི་ནང་དོན་སྙིང་བསྡུས་ཅིག་ཞུས་པ་ཡིན་ན། ཕྱི་ལོ་1980་གྲངས་ལོའི་ནང་བོད་ནས་རྒྱ་གར་ནང་ཕྲུ་གུ་མང་པོ་ཞིག་སློབ་སྦྱོང་བྱེད་པར་བཏང་གནང་བའི་བུ་ཕྲུག་འདི་དག་མཐར་ཕ་ཡུལ་དུ་ཕྱིར་ལོག་བྱེད་རྒྱུར་དཀའ་ངལ་འཕྲད་ནས་ཕ་མ་དང་བུ་ཕྲུག་གཉིས་བར་ཐུག་འཕྲད་དཀའ་བའི་གནད་དོན་དང་འབྲེལ་བའི་སྐོར་ཡིན་པ་རེད། འདི་གློག་བརྙན་འདི་གི་སྒྲུང་འདི་སྙིང་བསྡུས་འདྲ་འདི་ང་རང་ཚོ་80་གྲངས་ནང་ལ་ཡ་ནི་བོད་ནས་ཚུར་ཕྲུ་གུ་གཞོན་སྐྱེས་མང་པོ་ཅིག་ཕ་མ་ཚོས་ཀྱི་བློས་བཏང་བྱས་རྒྱ་གར་སློབ་སྦྱོང་བྱེད་ག་བཏང་བ་རེད་བ། དེ་འདྲའི་གི་རྒྱུད་ཀྱི་ཕྲུ་གུ་འདི་གའི་དེ་ད་ལྟའི་ཆ་ལ་ཡ་ད་འདི་བ་ལ་ཡ་སོ་སོ་ལྟོ་གོས་འདྲ་ཅིག་སྐྱེལ་མི་ཚེ་སྐྱེལ་གཞུང་གི་གཞུང་ཞབས་མང་པོ་ཅིག་དེ་གི་སྐབས་ཀྱི་མི་ཐོག་དེ་ཆགས་བསྡད་ཡོད་རེད། འདི་གའི་དེ་གི་གནས་སྟངས་དེ་ག་རེ་ཡོད་ཟེར་ན། ཕར་བོད་ལ་ཡང་ལོག་མ་ཐུབ་པ་བྱས་ཕ་མ་དང་ཁ་བྲལ་བྱས་ནི་གཉེན་འཕྲད་དེ་ཁག་པོ་འདྲ་ཆགས་དེ་འདྲའི་གི་གནས་སྟངས་ཆགས་བསྡད་པ་བྱས། ད་གཞི་དེ་དེ་འདྲ་བྱས་ནས་དེ་གི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་པཱ་ལགས་དེ་ད་བོད་ནས་ཚུར་ལོ་མང་པོའི་གཞུག་གུ་སོ་སོ་ཕྲུ་གུ་ཐུག་འདོད་ཀྱི་ཐོག་ནས་འདི་ལ་ཕྲུ་གུ་ཐུག་ག་ཡོང་རྒྱ་གར་ལ་ཡ་ཨ་ནི་རྒྱ་གར་ལ་རྩད་གཅོད་བཏང་པའི་སྐབས་ལ་ཡ་ཕྲུ་གུ་དེ་རྒྱ་གར་ལ་མེད་པ་བྱས་ཕྱི་རྒྱལ་ཁག་ལ་ཡ་ཕྱིན་ཚར་བ་ཅིག་གནས་སྟངས་ཨེ་འདྲ་འདྲ་བོ་ཅིག་རེད་གློག་བརྙན་དེ་ནང་། གློག་བརྙན་དེ་ཐོག་མར་ཨ་མི་རི་ཀའི་ཀ་ལི་ཧྥོ་ནི་ཡ་གྲོང་ཁྱེར་ནང་གཟིགས་འབུལ་འགོ་འཛུགས་གནང་ནས་མུ་མཐུད་རྒྱལ་སྤྱིའི་སྡིངས་ཆའི་སྟེང་སྟོན་གནང་བཞིན་པ་དང་། འདི་ལོ་བོད་མིའི་སྤྱི་ཚོགས་ཁྲོད་དུ་གཟིགས་འབུལ་ཞུ་འགོ་བཙུགས་གནང་ཡོད་པ་མ་ཟད། གློག་བརྙན་དེར་Focus International Film Festival་ཞེས་པའི་གློག་བརྙན་དུས་སྟོན་གྱི་ནང་དུ་ཕྱི་ལོ་2017་ལོའི་གློག་བརྙན་བྱ་དགའི་ཁོངས་སུ་གློག་བརྙན་དེའི་སྒྲུང་གཏམ་ཡག་ཤོས་སོགས་རྒྱལ་སྤྱིའི་གློག་བརྙན་དུས་སྟོན་ནང་རྩེ་ཕུད་ཀྱི་བྱ་དགའ་མི་འདྲ་བ་གསུམ་ཐོབ་གནང་ཡོད་པ་རེད། རྩ་བའི་ང་ཚོའི་གློག་བརྙན་འདི་འཛམ་གླིང་རྒྱལ་སྤྱིའི་གི་གཟིགས་ཕུད་དང་པོ་དེ་ཟླ་ཉིན་ང་ཚོས་ཀ་ལི་ཧྥོར་ནི་ཡ་ལ་ཡ་བསྟན་པ་རེད། དེ་ནས་ད་ད་ལོ་ང་ཚོའི་འཆར་གཞི་འདི་བོད་པ་ཡོད་ས་དང་བོད་པ་ལ་རྒྱབ་སྐྱོར་གནང་མཁན་གྱི་ས་ཁུལ་ཚང་མ་ལ་ཡ་བསྟན་ཡ་གི་དམིགས་ཡུལ་འདྲ་བོ་ཞིག་ཟིན་པ་རེད། འདི་ཁ་སང་བདུན་ཕྲག་གཅིག་གོང་ལ་ཡ་རྡ་རམ་ས་ལ་ལ་ཡ་མི་མང་ལ་སྤྱན་འབུལ་ཞུས་པ་རེད། ཟླ་ཉིན་ལོ་འདི་འདྲ་བོ་བྱས་ན་ང་ཚོའི་གློག་བརྙན་འདི་ཨ་ནི་གློག་བརྙན་གྱི་དུས་སྟོན་ཆེན་པོ་མང་པོ་ཅིག་ལ་ཡ་འདུག་སེ་འཛུལ་ཞུགས་བྱས་པ་རེད། ད་ཡིན་ན་ཡང་འཛུལ་ཞུགས་བྱེད་ས་གི་གློག་བརྙན་ཆེ་ཁག་མང་ཆེ་གི་ད་ལྟའི་ང་ཚོའི་གདམ་སྒྲུག་བྱེད་དུས་དཀའ་ངལ་འདྲ་བོ་ཞིག་འདུག་ང་ཚོའི་བོད་པའི་གློག་བརྙན་ཟེར་དུས་ཙམ་པ་སྤྱི་བཏང་གི་ཚུད་ཡ་དེ་ཁག་པོ་འདྲ་བོ་ཞིག་ཡིན་ན་ཡང་གློག་བརྙན་ད་ Focus International Film Festival ཟེར་ས་འདིའི་ཐོག་ནས་ང་ཚོའི་གློག་བརྙན་དེ་ལ་ཡ་སྒྲུང་རྩེ་ཕུད་ཀྱི་བྱ་དགའ་དང་འཁྲབ་སྟོན་པ་རྩེ་ཕུད་ཀྱི་བྱ་དགའ་དང་འཁྲབ་རོགས་རྩེ་ཕུད་ཀྱི་བྱ་དགའ་འདུག་སེ་བྱ་དགའ་མི་འདྲ་བ་གསུམ་འདྲ་བོ་ཞིག་ཐོབ་པ་བྱུང་ཤག་ངའི་བུ་བསྟན་འཛིན་ཟེར་བའི་བོད་པའི་གློག་བརྙན་དེ་ས་གནས་ཁག་མང་པོ་ཞིག་ནང་གཟིགས་འབུལ་གནང་བའི་བརྒྱུད་རིམ་ནས་ཕྱིའི་རྒྱལ་ཁབ་ཁག་ནང་བོད་དོན་ངོ་སྤྲོད་གནང་ཐུབ་པ་བྱུང་བཞིན་ཡོད་པ་རེད། གློག་བརྙན་ད་ལྟ་བར་དུ་བསྟན་བཞག་པའི་གི་བརྒྱུད་རིམ་ལ་བལྟས་པ་ཡིན་ན་མང་ཆེ་གིས་ཞེ་པོ་ཅིག་དགའ་པོ་གནང་གི། ཕྱི་རྒྱལ་ཚོ་ཡིན་པ་ཡིན་ན་ནི་ཁོ་རང་ཚོ་གོ་རྟོགས་ཡོང་ཡ་དེ་ལ་ཡ་རྒྱལ་རབས་ལོ་རྒྱུས་རེད། ནམ་རྒྱུན་གྱི་གོམས་གཤིས་རེད། མང་པོ་ཞིག་དེ་ནང་ནས་ཡ་མགོ་ཚོས་ཀྱི་འདུག་ཟེར་བྱས་དེ་འདྲ་གི་དགོངས་ཚུལ་ཡོང་འདུག་གློག་བརྙན་དེ་གསལ་དཀར་གློག་བརྙན་བཟོ་སྐྲུན་ཁང་གི་གློག་བརྙན་ཇུས་འགོད་འཁྲབ་ཁྲིད་པ་བཀྲ་ཤིས་དབང་ཕྱུག་ལགས་དང་ཚེ་རིང་རྡོ་རྗེ་ལགས་རྣམ་གཉིས་ཀྱིས་སྣེ་ཁྲིད་གནང་སྟེ་བཟོ་སྐྲུན་གནང་བ་ཞིག་ཡིན་པ་རེད། གསན་རྣམ་པ་ཚོ་ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་དབྱངས་སྒྲོན་ཡིན། བསྟན་འཛིན་ལྷུན་གྲུབ་ལགས་ཀྱིས་ངོ་ཤེས་ཡོད་ན་ཁྱོད་ཁོ་ཡིན་གྱི་བོད་རེད། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་མཁའ་ལམ་འགྲིམ་འགྲུལ་ལས་ཁང་ཚོར་ཐའེ་ཝན་དང་ཧོང་ཀོང་ཨོ་མིན་བཅས་རྒྱ་ནག་གི་མངའ་ཁོངས་ཡིན་སྐོར་བཙན་ཤེད་བཏང་བ་དེར་ཨ་མི་རི་ཀས་སྐྱོན་བརྗོད་བྱེད་བཞིན་པའི་སྐོར་ལ་ཀརྨ་རྒྱ་མཚོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གི་ཕྱི་རྒྱལ་གྱི་མཁའ་ལམ་འགྲིམ་འགྲུལ་ཁང་ཚོས་ཐའེ་ཝན་དང་བོད། ཧོང་ཀོང་། ཨོ་མིན་བཅས་རྒྱ་ནག་གི་མངའ་ཁོངས་མིན་སྐོར་འགྲེལ་བརྗོད་བྱས་ན་འགྲིག་མིན་གྱི་ཉེན་བརྡ་བཏང་བ་ཐོག་མ་དེ་མ་ཡིན་ཡང་། ད་ལམ་རྒྱ་ནག་དང་ཨ་མི་རི་ཀའི་བར་ཚོང་འབྲེལ་གྱི་དཀའ་རྙོག་ཇེ་སྡུག་ཏུ་འགྲོ་བཞིན་པའི་སྐབས་བཟུང་ནས། ཕྱི་རྒྱལ་གྱི་མཁའ་ལམ་འགྲིམ་འགྲུལ་ལས་ཁང་36ལ་རྒྱ་ནག་གིས་བསྐྱར་དུ་བཙན་ཤེད་བྱེད་བཞིན་པའི་ཐད་ཨ་མི་རི་ཀས་སྐྱོན་བརྗོད་དང་སྦྲགས། བཀག་སྡོམ་སྟངས་འཛིན་གྱི་བྱ་ར་དེ་རིགས་ནི་རྒྱུ་མཚན་མེད་པའི་ཧམ་ཤོད་ཁོ་ན་ཡིན་ལུགས་སྐྱོན་བརྗོད་ནན་པོ་གནང་ཡོད་འདུག་དེང་སྐབས་ཨ་རི་དང་རྒྱ་ནག་བར་ཚོང་དོན་འཐབ་འཁྲུག་གི་རྣམ་པའི་འོག་ཚུད་པའི་དུས་འདིར། ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ནས་གསལ་བསྒྲགས་ཤིག་སྤེལ་བའི་ནང་། སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་རྒྱ་ནག་གི་བྱེད་སྟངས་དེ་ནི་ཐོག་མ་ཨ་རིའི་ཁེ་གཉེར་ལས་ཁང་དང་མི་སེར་ཐོག་སྟངས་འཛིན་བྱེད་རྒྱུ་ཤུགས་ཆེ་རུ་འགྲོ་བཞིན་པའི་རྣམ་པ་མཚོན་གྱི་ཡོད་པས། བྱ་སྤྱོད་དེ་རིགས་ཨ་མི་རི་ཀས་ནམ་ཡང་ངོས་ལེན་བྱེད་ཀྱི་མ་རེད་ཅེས་སྲིད་འཛིན་གྱི་ལས་ཁུངས་ཀྱིས་གསལ་བསྒྲགས་གནང་འདུག་རྒྱ་ནག་གིས་རང་སྐྱོང་དམངས་གཙོ་འདོད་པའི་ཐའེ་ཝན་གྱི་བདག་དབང་གི་རྩོད་རྙོག་དེ་དཀའ་ངལ་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་བཞིན་པ་དང་། ཡང་དེ་སྔ་ཡུ་རོབ་ཀྱི་མངའ་འོག་ཡོད་པའི་ཧོང་ཀོང་དང་མ་ཁའོ་གཉིས་ད་ཆ་རྒྱ་ནག་གི་མངའ་འོག་ཡིན་ཡང་། རང་སྐྱོང་གི་རྣམ་པ་ཆེན་པོའི་ནང་གནས་མུས་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་གིས་རྒྱ་ནག་གིས་ཕྱི་ལོ་2012ལོར་ཨ་མི་རི་ཀ་དང་ཚོང་འབྲེལ་ཁ་མ་འདུམ་པའི་ད་ལྟའི་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་366ཙམ་ནས་ཐེར་འབུམ་200ཐམ་པར་གཅོག་ཆ་དགོས་པ་དང་། དེ་བཞིན་རྒྱ་ནག་ནང་དབོར་འདྲེན་བྱེད་བཞིན་པའི་ཨ་མི་རི་ཀའི་འཕྲུལ་ཆས་རིགས་ཀྱི་ཚོང་འབྲེལ་ཡང་དམའ་རུ་གཏོང་དགོས་པའི་གནོན་ཤུགས་སྤྲོད་བཞིན་པའི་སྐོར་རེས་གཟའ་པ་སངས་ཉིན་འབྲེལ་ཡོད་ཚོས་གསུངས་ཡོད་ཅིང་། སྲིད་འཛིན་ཏྲམ་ནས་ཀྱང་ཨ་རིའི་ཚོང་དོན་སྐུ་ཚབ་རྒྱ་ནག་ནས་ཕྱིར་ལོག་སྐབས་གྲོས་མོལ་གནང་རྒྱུ་ཡིན་སྐོར་ཀྲུའུ་རེར་ངོ་དེབ་ཐོག་གསུངས་ཡོད་འདུག་པེ་ཅིང་ནང་རེས་གཟའ་ཕུར་བུ་དང་པ་སངས་ཉིན་གཉིས་རིང་ཆེས་མཐོའི་ཚོང་འབྲེལ་གྱི་གྲོས་མོལ་འགོ་འཛུགས་མ་གནང་གོང་ཨ་མི་རི་ཀའི་དགོས་འདུན་རྣམས་རྒྱ་ནག་གཞུང་ལ་སྤྲོད་ཟིན་ཡོད་འདུག་རེས་གཟའ་སྤེན་པའི་ཉིན་ཨ་རིའི་མཁའ་ལམ་འགྲིམ་འགྲུལ་ལས་ཁང་American Airlines་དང་United Airlines་གཙོས་པའི་འགྲིམ་འགྲུལ་ལས་ཁང་ཆེ་ཁག་གི་མགྲིན་ཚབ་པ་ཞིག་གིས་ཨ་རི་གཞུང་དང་བཀའ་བསྡུར་གྱིས། ཧོང་ཀོང་དང་ཐའེ་ཝན་མ་ཀའོ་བཅས་ཐད་རྒྱ་ནག་གིས་གང་བཀོད་ཁྱབ་བྱས་པ་དེར་ལན་འདེབས་གནང་ཕྱོགས་སྐོར་གོམ་པ་རིམ་བཞིན་སྤོ་རྒྱུ་ཡིན་སྐོར་གསུངས་གནང་འདུག་འདི་ལོ་ཕྱི་ཟླ་དང་པོའི་ནང་ཌེལ་ཊ་མཁའ་ལམ་འགྲིམ་འགྲུལ་ཁང་གིས་དྲ་རྒྱ་ཐོག་ཐའེ་ཝན་དང་བོད་རྒྱལ་ཁབ་སོ་སོ་ཡིན་པའི་བཀོད་པ་དེར་རྒྱ་ནག་གི་སྐྱོན་བརྗོད་དང་གནོན་ཤུགས་འོག་དགོངས་སེལ་ཞུ་དགོས་བྱུང་བ་རེད། དེ་བཞིན་མེ་རིར་རྒྱལ་སྤྱིའི་མགྲོན་ཁང་གི་དྲ་རྒྱའི་ཐོག་བོད་དང་ཐའེ་ཝན། ཧོང་ཀོང་། མ་ཀའོ་བཅས་རྒྱལ་ཁབ་སོ་སོར་བཀོད་པའི་རྗེས་རྒྱ་ནག་གིས་དྲ་རྒྱར་བཀག་སྡོམ་གྱི་ཉེས་ཆད་བཏང་བ་རེད། ཨ་མི་རི་ཀའི་གཞུང་གི་སྐྱོན་བརྗོད་དེར་རྒྱ་ནག་གིས་ལན་འདེབས་བྱས་པའི་ཚུལ་དུ་རྒྱ་ནག་གི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ཀེང་ཧྲུན་གེ་ཡིས་རེས་གཟའ་ཉི་མའི་ཉིན་བརྗོད་དོན། Foreign enterprises operating in China should respect China's sovereignty and territorial integrity, abide by China's law and respect the national sentiment of the Chinese people. ཨ་མི་རི་ཀའི་གཞུང་གིས་འགྲེལ་བརྗོད་ག་འདྲ་བྱེད་མིན་ལ་མ་ལྟོས་པར་འཛམ་གླིང་འདིའི་ཐོག་རྒྱ་ནག་གཅིག་མ་གཏོགས་མེད་པ་དང་། ཧོང་ཀོང་དང་མ་ཀའོ་དེ་བཞིན་ཐའེ་ཝན་བཅས་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་རྒྱ་ནག་གི་ཆ་ཤས་ཤིག་རེད་ཅེས་བརྗོད་ཡོད་འདུག་རྒྱ་ནག་ཐོག་ཚོང་ལས་བྱེད་བཞིན་པའི་ཕྱི་རྒྱལ་ཁེ་གཉེར་ལས་ཁང་གིས་རྒྱ་ནག་རྒྱལ་ཁབ་ཀྱི་བདག་དབང་དང་ས་ཁྱོན་གོང་བུ་གཅིག་གྱུར་ལ་ངེས་པར་དུ་གུས་བརྩི་བྱེད་དགོས་ཀྱི་རེད་ལ། དེ་བཞིན་རྒྱ་ནག་མི་མང་གི་རྒྱལ་ཁབ་ཀྱི་བསམ་བློའི་འདུ་ཤེས་ལ་ཡང་བརྩི་འཇོག་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག་ཐའེ་ཝན་རང་བཙན་འདོད་མཁན་སྲིད་འཛིན་ཙའེ་ཡིང་ཝེན་གྱིས་ནམ་རྒྱུན་ནས། 北京当局正一步步地退回对台湾分化、打压甚至威胁恫吓的老路。 རྒྱ་ནག་གཞུང་གིས་ཐའེ་ཝན་ཐོག་དམ་འཛིན་གྱི་སྲིད་བྱུས་དེར་འགྱུར་བ་མ་བཏང་བར་དུ་ཕན་ཚུན་གྱི་འབྲེལ་ལམ་བཟང་དུ་འགྲོ་གི་མ་རེད་ཅེས་དེ་སྔ་ནས་གསུངས་ཡོད་རེད། དེ་འདྲའི་དགོངས་ཚུལ་ཞིག་ད་ལམ་ཊུ་ཊར་ཐོག་སྤེལ་བའི་ནང་རྒྱ་ནག་གཞུང་གིས་ཐའེ་ཝན་ཐོག་འཛིན་པའི་ལངས་ཕྱོགས་དེར་ཁེ་གཉེར་ལས་ཁང་ཡོངས་ཀྱིས་འགོག་རྒོལ་གནང་དགོས་སྐོར་འབོད་སྐུལ་ཡང་གནང་ཡོད་འདུག་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཐེངས་འདིའི་རེས་གཟའ་མིག་དམར་ཉིན་གྱི་སྔ་དྲོའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། ལས་རིམ་འདི་བཞིན་ཚེ་བརྟན་རྡོ་རྗེ་ལགས་ཀྱིས་བཀོད་སྒྲིག་གནང་བ་དང་སེམ་ལགས་ཀྱིས་འཕྲུལ་གཏོང་ཕྱག་རོགས་གནང་བའི་ཐོག་ཐེངས་འདིའི་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་གཅིག་ང་སེང་གེ་རི་བསོད་ནམས་ལྷ་མོ་དང་། ང་ངག་དབང་སྦྱིན་པ་ཡིན། དེ་ནས་དམིགས་བསལ་ཆེད་སྒྲིག་གི་ལེ་ཚན་ནང་། རྒྱ་ནག་གི་ཁ་པར་བཟོ་ཚོང་ལས་ཁང་ལ་ཨ་རིའི་ཅ་དངོས་ཚོང་སྒྱུར་དམ་དྲག་བྱས་པ་དེ་ཡིས། རྒྱ་ནག་ནང་རྩོད་གཞི་ཞིག་ལ་གྱུར་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར། བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་ནོར་སྲིད་ལས་ཁུངས་ཀྱི་ངོས་ནས་རྒྱ་ནག་གི་ཁ་པར་བཟོ་ཚོང་སྡེ་ཚན་ZTE་ལ་མཁོ་ཆས་འཚོང་རྒྱུ་མིན་པའི་བཀག་འགོག་བྱས་པ་དེ་ཡིས་རྒྱ་མིའི་བཟོ་ཚོང་ཁང་ལ་དཀའ་ངལ་ཆེན་པོ་ཆགས་ཡོད་པ་རེད་གསུང་གི་འདུག་དེ་ཡང་བཞུགས་སྒར་རྡ་རམ་ས་ལར་ཆགས་པའི་འཕྲུལ་རིག་སོགས་ཀྱི་གནད་དོན་འབྲེལ་བའི་ཐད་ལ་ཁྱད་མཁས་ཚན་པ་བོད་དོན་ལས་འགུལ་ལྟེ་གནས་ཁང་གི་འགན་འཛིན་བློ་བཟང་རྒྱ་མཚོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡག་ལ། རྒྱ་ནག་གི་ད་ལྟ་ཚོང་ལས་སྡེ་ཚན་ZTE་དང་བྱེ་བྲག་ཧུ་ཝེ་ལབ་ཡ་དང་དེ་ཚོ་ཨ་རིའི་ནང་ལོགས་ལ་ཚོང་རྒྱག་ཡ་གི་དཀའ་ངལ་ཅིག་ནི་2012་ནས་འགོ་བཙུགས་ཡོད་རེད། ཡིན་ནའི་ད་རིང་དེ་ལ་ཨ་རི་གི་ཚོང་ལས་སྡེ་ཚན་དང་ཁོ་ཚོ་ཁ་ཐུག་འབྲེལ་བ་བྱེད་མ་ཆོག་ཡ་ཞོར་ར། འདི་གི་ད་ཐལ་བ་ཅིག་འདྲ་བོ་ཞིག་ཆགས་འདུག་ར་གཙོ་བོ་དེ། བྱང་ཀོ་རི་ཡ་དང་ཨི་རན་ལ་ཨ་མི་རི་ཀའི་བཀའ་འཁྲོལ་སྤྲོད་ཕྱོགས་འབྲེལ་བའི་གནས་ཚུལ་ཐད་བཟོ་ཚོང་ཁང་གི་ངོས་ནས་ཨ་རིའི་གཞུང་འབྲེལ་མི་སྣར་གནས་ཚུལ་དྲང་པོ་མ་བཤད་པའི་ཉེས་པའི་ཚུལ་དུ། ཨ་རིའི་ནོར་སྲིད་ལས་ཁུངས་ཀྱིས་ཟླ་བ་སྔོན་མའི་ནང་རྒྱ་མིའི་བཟོ་ཚོང་ཁང་ZTE་ཞེས་པའི་ཁ་པར་དང་འབྲེལ་མཐུད་ཀྱི་འཕྲུལ་ཆས་བཟོ་ཚོང་བྱེད་མཁན་དེ་ལ་ལོ་7་གྱི་ཚོང་གི་འབྲེལ་ལམ་བཀག་འགོག་བྱེད་རྒྱུའི་ཐག་གཅོད་གནང་ཡོད་པས། ད་ཆ་རྒྱ་ནག་གི་ZTE་ཁ་པར་ལ་ཡོ་ཆས་བཟོ་སྐྲུན་བྱེད་རྒྱུར་དཀའ་ངལ་ཆེ་པོར་གྱུར་ཡོད་པ་རེད་བཞག་ད་ད་རིང་ད་ལྟ་འདི་ཨ་རི་གི་ད་ལྟ་ཚོང་ལས་ཀྱི་སྡེ་ཚན་ནས་ར། འདི་གི་ད་ལྟ་རྒྱ་ནག་གི་ཀམ་པ་ནི་ZTE་དེ་ལ་ཨ་རི་གི་ཚོང་དང་འབྲེལ་བ་བྱེད་ཆོག་གི་མེད་ལབ་ཡ་གི་ད་ཡིག་ཆ་ཞིག་བཏོན་ཡོད་ར། ད་འདི་གི་གཙོ་བོ་འདི་ག་རེ་ཁྱད་པར་འདུག་འདུག་ཞུས་ན། ད་ལྟ་ཚོང་ལས་སྡེ་ཚན་འདི་གི་ད་ཁོ་རང་ཚོ་གི་ད་ལྟ་ལག་ཐོགས་ཁ་པར་བཟོ་ཡ་ད་དེ་འདྲའི་སྒང་ལ་འདི་ནང་ལོགས་ཀྱི་ད་འཕྲུལ་ཆས་དེ་འདྲ་ཨིན་ཇི་ནང་ཞུས་ན་Qualcomm་དང་Corning་ག་ཅིག་ཡོད་ར། འདི་མང་ཆེ་འདི་chips་དང་འདི་ཤེལ་སྒོ་འདྲ་བོ་རེད་ར། དེ་ཚོ་མང་ཆེ་ཨ་རི་གི་ཚོང་ལས་སྡེ་ཚན་ཅིག་གིས་བཟོས་ཡོད་ར། ད་འོ་ཙི་ནས་ཁོ་རང་ཚོ་གི་ཁ་པར་ལག་ཐོགས་ཁ་པར་བཟོས་ན་དེ་ཚོ་ཅ་ལག་འདི་བེད་སྤྱོད་མ་བཏང་ནས་ལག་ཐོགས་ཁ་པར་བཟོ་ཐུབ་ཡ་མི་འདུག་སྤྱིར་རྒྱ་ནག་གི་ཁ་པར་ཡོ་ཆས་ZTE་བཟོ་ཚོང་ཁང་ལ་ཨ་མི་རི་ཀའི་ཚོང་འབྲེལ་བཀག་སྡོམ་གྱི་གནས་ཚུལ་འདི་འདྲ་ཞིག་བྱུང་བའི་རྗེས། རྒྱ་ནག་གཞུང་གི་ངོས་ནས་འདིའི་ཐད་ལ་གཟའ་འཁོར་སྔ་མའི་ནང་འཚོགས་པའི་ཨ་མི་རི་ཀའི་མཐོ་གྲས་རིམ་པའི་ཚོང་དོན་གྱི་གྲོས་མོལ་སྐབས་སུ་གླེང་སློང་བྱས་ཡོད་པ་ལྟར། བཀག་སྡོམ་གྱི་ཐབས་ཇུས་འདི་ཡིས་རྒྱ་ནག་ལ་དཀའ་ངལ་ཞིག་ཆགས་ཡོད་པ་ས་རི་ཐང་གསལ་དུ་གྱུར་ཡོད་ཅིང་། ZTE་བཟོ་ཚོང་ཁང་གི་གཙོ་འཛིན་ཡིན་ཡི་མིན་གྱི་ངོས་ནས་ཨ་རིའི་ཕྱིར་ཚོང་གི་དམ་དྲག་དེ་ནི་དྲང་པོ་ཞིག་མིན་པ་དང་། ངོས་ལེན་ཞུ་དཀའ་བའི་བར་ཆད་ཅིག་ཏུ་འགྲེལ་བརྗོད་གནང་ཡོད་པ་རེད་ལ། ZTE Corp་མ་ཤེར་གྱི་རིན་ཐང་དེ་ཡང་ཨ་རིའི་གཞུང་གིས་བཀག་སྡོམ་བྱས་པའི་རྗེས་སུ་བརྒྱ་ཆ་35་ཙམ་ཉམས་རྒུད་ཆགས་པ་དེ་འདྲ་བྱུང་འདུག་ཡང་ཕྱོགས་གཞན་ཞིག་ནས་བལྟས་ན། ཁ་པར་སོགས་ཀྱི་དངོས་པོ་བཟོ་མཁན་ཚོར་རྒྱལ་ཁབ་ཁག་གི་གསང་བ་ཕྱི་གྱར་མཁོ་སྤྲོད་མི་ཆོག་པའི་གན་རྒྱ་བཞག་གི་ཡོད་ཀྱང་། ZTE་དང་ཧུ་ཝེ་ལྟ་བུའི་བཟོ་ཚོང་ཁང་ལ་རྒྱ་ནག་གཞུང་གི་སྟངས་འཛིན་ག་འདྲ་ཡོད་མེད་དེ་ད་ལྟ་བརྗོད་དཀའ་བ་ཞིག་ཏུ་གྱུར་ཡོད་པ་རེད། ལག་ཐོགས་ཁ་པར་ཡིན་ནའི་རེད། ད་ལྟ་ཁོང་ཚོ་གི་ཨིན་ཇི་ནང་ཞུས་ན་ཧུ་ཝེ་དང་ཊེ་ལེ་ཀོམ་གི་ད་ལྟ་འདི་ཚོའི་ད་ཊེ་ལེ་ཀོམ་མུ་ནི་ཀེ་ཤན་གི་ད་ལྟ་དྲ་རྒྱའི་གི་ལས་ཀ་བྱེད་ས་དང་དྲ་རྒྱའི་འགྲོ་སྟངས་དང་དེ་འདྲའི་ནེཊ་ཝརཀ་ག་ཅིག་སུ་ཝིཆ་དང་རའུ་ཊར་དེ་འདྲ་ཆེན་པོ་འདི་བཟོས་ཡོད་རེད་བ། ད་དེ་ཚོ་འགྲོ་བཞིན་ན་དེ་ཚོ་བརྒྱུད་ནས་ནི་དྲ་རྒྱ་ཡིན་ནའི་རེད། ལག་ཐོགས་ཁ་པར་བེད་སྤྱོད་གཏོང་གི་ཡོད་ནའི་འདི་ནང་ལོགས་ཀྱི་བཟོ་ཡས་དེ་ལུང་པ་ནང་ལོགས་བཟོ་གི་ཡོད་དུས་འདི་ནང་ལོགས་ལ་ག་རེ་ག་རེ་བླུགས་ཡོད་མེད་ཅོ་ར་འདི་ཀམ་པ་ནི་རང་གི་མ་གཞི་གཞན་པ་གི་ཧ་གོ་ཡ་དཔེ་ཁག་པོ་འདུག་བ། ད་དེ་འདྲས་བྱེད་དུས་ད་འདི་ལ་རྒྱ་ནག་གཞུང་གིས་ད་དཔེར་ན་གཙོ་བོ་དེ་འདྲ་ཀམ་པ་ནི་འདི་གཉིས་སྙིང་རྗེ། ད་ཚོང་ལས་སྡེ་ཚན་འདི་གཉིས་སྙིང་རྗེ་རྒྱ་ནག་གི་ཚོང་ལས་སྡེ་ཚན་བྱེད་དུས་རྒྱ་ནག་གཞུང་གི་སྟངས་འཛིན་ག་ཚོད་ཡོད་ན་ལ་དྲི་བ་འདི་ཤུགས་ཆེན་པོ་ཞིག་དང་། རྒྱ་ནག་གཞུང་གི་ཡིག་ཆ་འདི་སྤྲད་དགོས་ཡོད་ན་ཁོང་ཚོས་སྤྲད་ཡིན་པའི་གི་ད་ཉེན་ཁ་འདི་ཤུགས་ཆེན་པོ་ཞིག་མཐོང་གི་ཡོད་དུས། ད་རྒྱལ་སྤྱིའི་ནང་ལོགས་ལ་ད་ཨ་རི་ནང་ལོགས་ལ་དེ་འདྲ་བེད་སྤྱོད་གཏོང་གི་ཡོད་ན་རེད། ཨ་རི་མི་མང་གི་སྐད་ཆ་བཤད་སྐྱོར་དང་དེ་འདྲ་རྒྱ་ནག་གཞུང་ལ་སྤྲད་ཀྱི་ཡོད་མེད་ལ་ནི་འདི་དྲི་བ་འདི་ཤུགས་ཆེན་པོ་ཞིག་སླེབས་ཡོད་དུས། ད་འདི་གི་ཉེན་ཁ་ཤུགས་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་བློ་བཟང་རྒྱ་མཚོ་ལགས་ཀྱིས་མུ་མཐུད་གསུངས་ན། ཕྱི་དངོས་པོ་དང་འབྲེལ་བའི་ཁ་པར་སོགས་ཀྱི་ཡོ་ཆས་རྣམས་དེང་སྐབས་རྒྱ་གར་གཞུང་གི་ལས་ཁུངས་ཆེ་ཁག་ཁག་གི་ནང་དུ་ཆ་བཞག་པ་ཡིན་ན་བེད་སྤྱོད་བྱེད་རྒྱུར་དམ་དྲག་ཅིག་བྱེད་བཞིན་པ་རེད་ཅེས་གསུང་གི་འདུག་དཔྱད་ཞིབ་ཀྱི་གནས་ཚུལ་འདི་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བོད་གནས་མཁས་པའི་གླེང་བརྗོད་ཀྱི་ལེ་ཚན་ནང་། དོན་གྲུབ་ཆོས་སྒྲོན་ལགས་ཀྱིས་བརྩམས་པའི་དར་དམར་འོག་གི་མི་ཚེ་ཞེས་འགོ་བརྗོད་དུ་འཁོད་པའི་དཔེ་དེབ་སྐོར་དཔྱད་རྩོམ་སྤེལ་བའི་ལེའུ་གཉིས་པ་དེ་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལྟ་གོང་དུ་ངོ་སྤྲོད་གནང་བ་ནང་བཞིན་བོད་ཀྱི་རྒྱལ་རབས་ལོ་རྒྱུས་ཅེས་པའི་ཕྱག་དེབ་རྩོམ་པ་པོ་དང་བོད་ཀྱི་གནས་ཚུལ་དང་འབྲེལ་ཡོད་སྐོར་དཔྱད་རྩོམ་སྤེལ་གནང་མཁན་འདི་གའི་གསར་འགོད་པ་ཝ་རན་སི་མིཐ་ལགས་ཀྱིས་དོན་གྲུབ་ཆོས་སྒྲོན་ལགས་ཀྱིས་བརྩམས་པའི་དར་དམར་འོག་གི་མི་ཚེ་ཞེས་པའི་ཕྱག་དེབ་སྐོར་དཔྱད་རྩོམ་སྤེལ་བའི་ལེའུ་གཉིས་པ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། དོན་གྲུབ་ཆོས་སྒྲོན་ལགས་ནི་1942ལོར་བོད་ཀྱི་ལྷོ་ཁ་སྣེ་ཐང་རྫོང་ཁུལ་ནང་འཁྲུངས་པ་དང་། ཁོང་གི་ནང་མི་རྣམས་ཡོངས་འཛིན་གླིང་རིན་པོ་ཆེ་མཆོག་གི་བླ་བྲང་གི་ཆ་ཤས་ཡིན་པ་དར་རྒྱས་གླིང་དགོན་པའི་མི་སེར་ཡིན་སྟབས། རྒྱ་མི་དམར་པོས་བོད་ནང་བཙན་འཛུལ་བྱས་པའི་རྗེས་སུ། ཁོང་གི་ནང་མི་ནི་ཞིང་བྲན་གྲལ་རིམ་ཁོངས་ཡིན་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། ཁོང་གི་ནང་མི་ནི་ཡོངས་འཛིན་གླིང་རིན་པོ་ཆེའི་བླ་བྲང་གི་ཆ་ཤས་ཡིན་པ་དར་རྒྱས་གླིང་དགོན་པའི་མི་སེར་ཡིན་པའི་གྲོང་པ་20ཡོད་པའི་ནང་ནས་གཅིག་ཡིན་པ་རེད། 1959ལོར་རྒྱ་མི་དམར་པོས་བོད་ནང་དམངས་གཙོའི་བཅོས་བསྒྱུར་ཟེར་བའི་ལས་འགུལ་སྤེལ་སྐབས། དོན་གྲུབ་ཆོས་སྒྲོན་ལགས་ཀྱི་ནང་མི་ཚོ་ནི་ཞིང་བྲན་གྲལ་རིམ་མམ་བོད་མིའི་སྤྱི་ཚོགས་ནང་གི་གྲལ་རིམ་དམའ་ཤོས་ཁོངས་སུ་བརྩི་གི་ཡོད་ཁུལ་བྱས་ནས། ཁོང་གི་ནང་མིར་དགའ་མོས་རྒྱབ་སྐྱོར་བྱས་ཏེ། ཁོང་ཟློས་གར་ཚོགས་པའི་ཚོགས་མི་བཟོས་ནས། རྒྱ་ནག་དམར་ཤོག་ཚོགས་པའི་གཙོ་འཛིན་མའོ་ཙེ་ཏུང་དང་། རྒྱ་ནག་དམར་ཤོག་ཚོགས་པའམ་རྒྱ་ནག་གུང་ཁྲན་ཏང་ལ་བསྔགས་བརྗོད་ཀྱི་གླུ་གཞས་གཏོང་བཅུག། དེའི་རྗེས་སུ་ཁོང་གཞོན་ནུའི་བདེ་དོན་ཚོགས་པའི་ཚོགས་མི་བཟོས་པ་དང་། དེ་ནས་རིམ་བཞིན་ཚོགས་པ་དེའི་འགོ་ཁྲིད་ལ་བསྐོ་བཞག་བྱས། 1962ལོར་དོན་གྲུབ་ཆོས་སྒྲོན་ལགས་ཁོང་གིས་གྲོང་གསེབ་ཀྱི་སྲིད་དོན་མི་སྣའི་སྐུ་ཚབ་འཐུས་མིར་བསྐོ་བཞག་བྱས་པ་དང་། ལོ་དེ་གའི་ནང་རྒྱ་གར་དང་རྒྱ་ནག་གཉིས་བར་ས་མཚམས་ཐོག་དམག་འཁྲུག་བྱུང་བའི་སྐབས་སུ། ཁོང་རྒྱ་མིའི་དམག་མི་དང་དཔོན་རིགས་ཚོར་ཡོ་བྱད་དབོར་འདྲེན་བྱེད་མཁན་བོད་མིའི་མདའ་ཤོག་གི་འགོ་ཁྲིད་བཟོས། 1965ལོར་ཁོང་སྣེ་ཐང་ཁུལ་གྱི་རྒྱ་མིའི་དར་ཆ་དམར་པོའི་མཉམ་འབྲེལ་ཚོགས་མི་ཟེར་བ་ཆགས། 1973ལོར་ཁོང་དང་ཁོང་གི་སྐུ་ཟླ་གཉིས་ལ་བུ་ཕྲུག་གཉིས་ཡོད་པ་བོད་ནང་བཞག་ནས་རྒྱ་གར་ནང་བྲོས་བྱོལ་དུ་ཕེབས་པ་དང་། 1978ལོར་ཁོང་གིས་དར་དམར་འོག་གི་མི་ཚེ་ཞེས་པའི་ཁོང་གི་མི་ཚེའི་སྐོར་གྱི་ལོ་རྒྱུས་འཁོད་པའི་དཔེ་དེབ་ཅིག་བྲིས་གནང་ཡོད་པ་རེད། དོན་གྲུབ་ཆོས་སྒྲོན་ལགས་ཀྱིས་1959ལོར་རྒྱ་མི་དམར་པོ་ཁོང་གི་གྲོང་གསེབ་ས་ཁུལ་ནང་སླེབས་པ་ནས་བཟུང་། ས་གནས་དེའི་ནང་གི་མི་ཧ་ཅང་ཕྱུག་པོའམ་ཡང་ན་ཧ་ཅང་སྐྱོ་པོའམ་དབུལ་ཞིང་ཕོངས་པ་མིན་སྐོར་གསལ་བསྒྲགས་བྱས་སྐོར་གསུངས་ཡོད་པ་རེད། ཁོང་གི་ཁང་པའི་ཉེ་འཁྲིས་ལ་མི་ཕྱུག་པོ་དང་སྐུ་དྲག་ཡིན་པ་མང་པོ་ཡོད་པ་དེ་ཚོའི་རྒྱུ་ནོར་ལོངས་སྤྱོད་ཁག་དོན་གྲུབ་ཆོས་སྒྲོན་ལགས་ཀྱི་ནང་མི་དང་མཚུངས་པའི་མི་མང་སྐྱོ་པོ་ཚོར་བགོ་བཤའ་བརྒྱབ་རྒྱུ་ཡིན་ལུགས་བཤད་པར། ཐོག་མར་ཁོང་དང་ཁོང་གི་ནང་མི་རྣམས་དགའ་པོ་བྱུང་བ་རེད། ཡིན་ནའི་ཁོང་རྣམས་མ་འོངས་པར་མི་ཚེ་སྐྱིད་པོ་སྐྱེལ་རྒྱུ་ཡོང་བའི་རེ་བའི་མཉམ་དུ་འཇིགས་སྣང་གི་ཚོར་བ་ཡང་བྱུང་ཡོད་ཅིང་། ཁོང་རྣམས་ཀྱིས་དེ་སྔ་རྒྱ་མི་རིགས་མཐོང་མྱོང་རྩ་བ་ནས་མེད་སྟབས། རྒྱ་མིས་སྐད་ཆ་དྲང་པོ་ཤོད་ཀྱི་ཡོད་མིན་ཐེ་ཚོམ་དང་དོགས་པ་ཡང་སྐྱེས་པ་རེད། ད་དུང་རྒྱ་མིས་བོད་ནང་རྒྱ་མིའི་དམག་མི་ག་ཚོད་ཁྲིད་ཡོང་རྒྱུ་ཡིན་པ་དང་། ཁོང་ཚོ་བོད་ནང་ཡོང་དགོས་པའི་དམིགས་ཡུལ་གཙོ་བོ་ཇི་ཡིན་སོགས་ཀྱི་སྐོར་ལ་ཡང་དོགས་པ་སྐྱེས། གང་ལྟར་དོན་གྲུབ་ཆོས་སྒྲོན་ལགས་གཙོས་པའི་ས་གནས་བོད་མི་རྣམས་ཀྱིས་རྒྱ་ཧན་མི་རིགས་དང་རྒྱ་མིའི་དམག་མི་བོད་ནང་དུས་ཡུན་རིང་པོ་མ་བསྡད་པའི་ཐུགས་རེ་གནང་ཡོད་པ་རེད། དེ་དུས་དོན་གྲུབ་ཆོས་སྒྲོན་ལགས་དགུང་གྲངས་18ལ་ཕེབས་པའི་གཞོན་ནུ་ཞིག་ཡིན་སྟབས། རྒྱ་མི་དམར་པོས་བོད་ནང་དྲག་པོའི་བཙན་འཛུལ་བྱས་པའི་ཆབ་སྲིད་ཀྱི་གནད་འགག་སྐོར་མཁྱེན་རྟོགས་མེད་པ་རེད། རྒྱ་མི་དམར་པོ་སྣེ་ཐང་ནང་འབྱོར་སྐབས་དར་རྒྱས་གླིང་དགོན་པ་བཙན་བཟུང་བྱས་ཏེ། དགོན་པ་དེ་བཞིན་རྒྱ་མི་དམར་པོའི་སྤྱི་ཁྱབ་ལས་ཁུངས་བཟོས་པ་དང་། དགོན་པའི་དགེ་འདུན་པ་ཁ་ཤས་འཛིན་བཟུང་བཙོན་འཇུག་ཞུས་པ་དང་། འགའ་རེ་སྲོག་ཐོག་བཏང་བ། དགེ་འདུན་པ་ཁ་ཤས་ངལ་རྩོལ་བསྒྱུར་བཀོད་ར་བར་བཏང་བ། ཡང་དགེ་འདུན་པ་འགའ་རེ་རང་གི་ཁྱིམ་ཚང་ནང་ཕྱིར་ལོག་བཏང་བ་རེད། རྒྱ་མི་དམར་པོས་དོན་གྲུབ་ཆོས་སྒྲོན་ལགས་ཀྱི་ནང་མི་གཙོས་པའི་ཞིང་བྲན་པའི་ནང་མི་ཚོ་བཅིངས་འགྲོལ་བཏང་ཚུལ་གསལ་བསྒྲགས་བྱས་ཏེ། ཉེ་འཁྲིས་སུ་ཡོད་པའི་གཞིས་ཀ་ཞིག་གཞུང་བཞེས་བཙན་འཕྲོག་བྱས་ཏེ། གཞིས་ཀ་དེའི་ས་ཞིང་ཁག་མི་མང་ལ་བགོ་འགྲེམས་བྱས་པར། དོན་གྲུབ་ཆོས་སྒྲོན་ལགས་ཀྱི་ནང་མིར་འབྲུ་ཁལ་བཞི་དང་ཕྱེད་ཀ་ཙམ་བཏབ་སའི་ཞིང་ས་འཕར་མ་ཐོབ། ཁོང་གི་ནང་མིར་ཞིང་ཁ་རྒྱ་ཁྱོན་དེ་དང་མཚུངས་པ་ཞིག་ཡོད་ཡོད་པ་ཡིན་པ་དང་། ཞིང་ས་དེ་ནི་ཁྲིམས་ཐོག་ནས་དར་རྒྱས་དགོན་པར་བདག་དབང་ཡོད་རུང་། ཁོང་གི་ནང་མིས་ཁོང་རྣམས་ལ་བདག་པ་བཞིན་དུ་བེད་སྤྱོད་གནང་གི་ཡོད་སྟབས། ཞིང་ས་ལྡབ་གཉིས་ཀྱིས་ཆེ་རུ་ཕྱིན་པ་རེད། ཡིན་ནའི་རྒྱ་མི་དམར་པོས་དར་རྒྱས་གླིང་དགོན་པའི་རྒྱུ་ནོར་ལོངས་སྤྱོད་ཡོངས་རྫོགས་གཞུང་བཞེས་བཙན་འཕྲོག་བྱས་ན་ཡང་། མི་མང་ལ་བགོ་བཤའ་མ་བརྒྱབ་པར། དགོན་པའི་རིན་ཐང་བྲལ་བའི་སྐུ་བརྙན་དང་ལྕགས་རིགས་ལས་གྲུབ་པའི་དངོས་ཟོག་ཡོངས་རྫོགས་དོས་སྐྱེལ་སྣུམ་འཁོར་ནང་བླུགས་ནས་རྒྱ་ནག་ལ་འཁྱེར་ཕྱིན་པ་དང་། དགོན་པའི་རུམ་གདན་གཙོས་པའི་དངོས་ཟོག་གཞན་ཁག་རྒྱ་མི་དམར་པོའི་ཡིག་ཚང་ནང་བེད་སྤྱོད་བཏང་ཡོད་པ་རེད། གསན་མཁན་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གཟའ་འཁོར་འདིའི་བོད་གནས་མཁས་པའི་གླེང་བརྗོད་ཀྱི་ལེ་ཚན་འདི་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་མུ་མཐུད་ནས་གསན་རོགས་གནང་། དེ་དུས་དོན་གྲུབ་ཆོས་སྒྲོན་ལགས་གཞོན་གཞོན་ཡིན་སྟབས། རྒྱ་མི་དམར་པོས་ག་རེ་བྱེད་ཟེར་ན་ཡང་དེ་དག་གནང་ཡོད་ཅིང་། ཁོང་ཟློས་གར་ཚོགས་པའི་ཚོགས་མིའི་ཁོངས་སུ་བཅུག་ནས། རྒྱ་ནག་གི་གཙོ་འཛིན་མའོ་ཙེ་ཏུང་དང་རྒྱ་མི་དམར་པོའི་སྤྱི་ཚོགས་རིང་ལུགས་ལ་བསྟོད་ར་ལྡན་པའི་གླུ་གཏོང་དུ་བཅུག། 1961ལོར་རྒྱ་མི་དམར་པོས་བོན་ཚང་དགོན་པར་སློབ་གྲྭ་ཞིག་གསར་འཛུགས་བྱས་པ་དང་། དོན་གྲུབ་ཆོས་སྒྲོན་ལགས་ལ་སློབ་གྲྭ་འདིའི་ནང་ཟླ་བ་གསུམ་རིང་བསམ་བློ་བཅོས་བསྒྱུར་གཏོང་རྒྱུའམ་ལྟ་གྲུབ་འགྱུར་བ་གཏོང་རྒྱུའི་སློབ་གསོ་སྤྲད། 1962ལོར་ཁོང་ཁོང་གི་གྲོང་གསེབ་ཀྱི་སྐུ་ཚབ་འཐུས་མིར་བསྐོ་བཞག་བྱས་པ་དང་། དེ་དུས་རྒྱ་གར་དང་རྒྱ་ནག་གཉིས་བར་ས་མཚམས་ཀྱི་རྩོད་རྙོག་ཐད་དམག་འཁྲུག་ཐུག་བཞིན་པའི་སྐབས་ཡིན་སྟབས། ཁོང་རྒྱ་མིའི་དམག་མི་དང་ལས་བྱེད་པ་ཚོར་མཁོ་ཆས་དབོར་འདྲེན་བྱེད་མཁན་བོད་མིའི་རུ་ཤོག་གི་འགོ་ཁྲིད་ལ་བསྐོ་བཞག་བྱས། རྒྱ་མི་དམར་པོས་1966ལོར་ཁོང་གི་རྫོང་ཁོངས་ནང་མཉམ་འབྲེལ་ཟེར་བའི་ལས་འགུལ་ངོ་སྤྲོད་བྱས། ཡིན་ནའི་ལོ་དེར་རིག་གནས་གསར་བརྗེ་ཟེར་བའི་ལས་འགུལ་འགོ་འཛུགས་བྱས་པའི་རྐྱེན་གྱིས་ས་གནས་གཞན་ཕལ་མོ་ཆེའི་ནང་རྗེས་སུ་ལས་འགུལ་དེ་ངོ་སྤྲོད་བྱས་ཡོད་པ་རེད། དོན་གྲུབ་ཆོས་སྒྲོན་ལགས་ཀྱིས་ཁོང་བོད་ནང་བཞུགས་རིང་གི་ལོ་རྒྱུས་ནི་རྒྱ་མི་དམར་པོའི་དྲིལ་བསྒྲགས་དང་། ཡང་དེ་དུས་ཕྱི་རྒྱལ་བ་རེ་ཟུང་བོད་ནང་ཡོང་བཅུག་པ་ཚོའི་ལོ་རྒྱུས་དང་མི་འདྲ་བ་ཡིན་སྐོར་གསུངས་ཡོད་ཅིང་། ཁོང་གིས་སྐབས་དེར་བོད་ནང་ཡོང་བའི་ཕྱི་རྒྱལ་བ་རེ་ཟུང་གིས་རྒྱ་མི་དམར་པོས་བོད་ནང་གི་གནས་སྟངས་སྐོར་གང་བཤད་ལ་མིག་ལོང་བ་ལྟར་ཁས་ལེན་བྱེད་མཁན་ཚོར་ཞིབ་དག་སྐྱོན་བརྗོད་གནང་ཡོད་པ་རེད། ཁོང་གིས་རྒྱ་མི་དམར་པོས་བོད་ནང་ག་རེ་བྱེད་ཀྱི་ཡོད་སྐོར་རྫུན་ཤོད་ཀྱི་ཡོད་པ་མཁྱེན་རྟོགས་ཡོད་ན་ཡང་། བོད་ནང་སླེབས་པའི་ཕྱི་རྒྱལ་བ་ཚོ་ཕྱོགས་རིས་མེད་པར་དངོས་ཡོད་བདེན་པའི་གནས་ཚུལ་ལ་ཞིབ་འཇུག་མང་བ་དང་ཆེ་བ་བྱེད་མཁན་ཡིན་པའི་ཚོད་དཔག་གནང་ཡོད་པ་རེད། འོན་ཀྱང་། རྒྱ་མི་དམར་པོས་བོད་འདི་དམར་པོའི་སྤྱི་ཚོགས་རིང་ལུགས་ཀྱི་ལྷ་ཡུལ་ལྟ་བུ་བཟོ་རྒྱུའི་ནུས་པ་ཡོད་སྟབས། དེའི་ཆེད་ལས་ཀ་བྱེད་ཀྱི་ཡོད་ཚུལ་བཤད་པ་དེར། དེ་དུས་བོད་ནང་སླེབས་པའི་ཕྱི་རྒྱལ་བ་ཚོས་བརྟག་དཔྱད་སོགས་རྩ་བ་ནས་མ་བྱས་པར་ཡིད་ཆེས་བྱེད་ཀྱི་ཡོད་སྐོར་གསུངས་ཡོད་པ་རེད། རྒྱ་མི་དམར་པོས་དོན་གྲུབ་ཆོས་སྒྲོན་ལགས་ནི་བཅིངས་འགྲོལ་བཏང་བའི་ཞིང་བྲན་པ་ཟེར་བ་ཡིན་སྟབས། དགའ་མོས་ཆེན་པོ་བྱེད་མིན་ལ་མ་ལྟོས་པར། ཁོང་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་དགོས་པའི་རྒྱུ་མཚན་ཇི་ཡིན་གསལ་བཤད་གནང་ཡོད་པ་རེད། 1962ལོར་ཁོང་འཁྲུངས་ས་སྐྱོན་ས་ཁོང་གི་སྐུ་ཟླ་ཡང་ཞིང་བྲན་པ་ཞིག་ཡིན་པ་དང་། དེའི་རྗེས་སུ་ས་གནས་རྒྱ་མིའི་ལས་བྱེད་པ་ཞིག་ཆགས་པ་དང་། ཁོང་གཉིས་ལ་བུ་ཕྲུག་གཉིས་ཡོད་པ་དང་། ཕྲུ་གུ་གཅིག་1962ལོར་དང་། གཞན་དེ་1969ལོར་སྐྱེས། ཡིན་ནའི་རྒྱ་ནག་གཞུང་གིས་བཟའ་ཟླ་གཉིས་ས་གནས་ཁག་ཁག་སོ་སོར་ལོགས་ཀར་ལས་འགན་བསྐུར་བའི་སྲིད་བྱུས་འཛིན་པའི་རྐྱེན་གྱིས། ཁོང་གཉིས་ཞལ་བྲལ་ནས་བཞུགས་དགོས་བྱུང་། ཁོང་གཉིས་ཐོག་མར་1967ལོར་བྲོས་བྱོལ་དུ་ཕེབས་རྒྱུའི་དགོངས་པ་འཁོར་བ་དང་། དེའི་རྒྱུ་མཚན་ནི། རྒྱ་མི་དམར་པོས་ཁས་ལེན་དམ་བཅའ་བཞག་པ་དང་བོད་ནང་གི་དངོས་ཡོད་གནས་ཚུལ་གཉིས་ལ་རྒྱས་ཆོད་ཁྱད་པར་ཆེན་པོ་ཡོད་པའི་དབང་གིས་ཡིན་པ་རེད། ཁོང་གཉིས་ཀྱིས་བོད་རང་དབང་རང་བཙན་མིན་ན། བོད་ནང་རང་དབང་དང་བདེ་སྐྱིད་ཡོང་རྒྱུ་མེད་པ་ཡང་གསལ་པོ་མཁྱེན་རྟོགས་བྱུང་བ་རེད། དེ་ནས་དུས་ཡུན་རིང་པོ་མ་སོང་བར་ཁོང་གི་སྐུ་ཟླ་དཀའ་ངལ་འོག་ལྷུང་བ་དང་། དེའི་རྒྱུ་མཚན་ནི་ཁོང་གིས་ལི་ནིན་གྱི་བསམ་ཚུལ་དེ་མའོ་ཙེ་ཏུང་གི་བསམ་ཚུལ་ལས་ཁྱད་དུ་འཕགས་པ་ཡིན་སྐོར་གསུངས་པར་བརྟེན་ནས་ཡིན་པ་རེད། དེའི་རྐྱེན་གྱིས་རྒྱ་མི་དམར་པོས་དོན་གྲུབ་ཆོས་སྒྲོན་ལགས་ཀྱིས་རང་གི་སྐུ་ཟླ་ནས་ཁ་བྲལ་དགོས་པའི་གནོན་བཙིར་བཏང་སྟེ། གལ་ཏེ་དེར་ཁོང་གིས་ཁས་ལེན་མ་གནང་ཚེ། ཁོང་ལ་འཐབ་འཛིང་གཏོང་རྒྱུ་ཡིན་པའི་ཉེན་བརྡ་བཏང་བར་བརྟེན་ནས། 1973ལོར་ཁོང་གཉིས་ཀྱི་བུ་ཕྲུག་གཉིས་བོད་ནང་ཞོག་དགོས་བྱུང་ན་ཡང་། བྲོས་བྱོལ་དུ་ཕེབས་རྒྱུའི་ཐུགས་ཐག་བཅད་གནང་ཡོད་པ་རེད། ད་ལྟ་གོང་དུ་སྙན་སྒྲོན་ཞུས་པའི་ཆེད་རྩོམ་འདི་ནི་འདི་གའི་གསར་འགོད་པ་ཝོ་རན་སི་མིཐ་ལགས་ཀྱིས་བརྩམས་པ་དང་། བོད་སྐད་དུ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། དེ་ནས་བཙན་བྱོལ་བོད་མིའི་དཔལ་འབྱོར་གྱི་བྱ་གཞག་ཅེས་པའི་ལེ་ཚན་ནང་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་ནང་བརྡབ་སྐྱོན་བྱུང་བའི་སྣུམ་འཁོར་བཟོ་བཅོས་རྒྱབ་ཡུལ་བར་དབོར་འདྲེན་བྱ་མཁན་གཡག་ཊོ་ཝིང་ཞེས་པའི་ཁེ་གཉེར་ལས་ཁང་གསར་འཛུགས་གནང་མཁན་བསྟན་འཛིན་ཡེ་ཤེས་ལགས་སུ་ཚོང་ལས་དེ་དང་འབྲེལ་ཡོད་སྐོར་ཚེ་དབང་དངོས་གྲུབ་ལགས་ཀྱིས་བཅར་འདྲི་ཞུས་ནས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་ལ་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེང་སང་ཨ་མི་རི་ཀ་དང་ཁེ་ན་ཌའི་ནང་བོད་མི་མང་པོ་ཞིག་སླེབས་ནས། ལས་རིགས་འདྲ་མིན་མང་པོ་དང་ཚོང་ལས་འདྲ་མིན་མང་པོ་ཡང་གཉེར་བཞིན་པ་ལྟར། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་ལ་བཅའ་བཞུགས་གནང་མཁན་བསྟན་འཛིན་ཡེ་ཤེས་ལགས་ཀྱིས། མོ་ཊ་བརྡབ་སྐྱོན་ཤོར་བའི་སྐབས་མོ་ཊ་བཟོ་བཅོས་རྒྱག་ས་བར་དབོར་འདྲེན་བྱ་མཁན་གཡག་ཊོ་ཝིང་ཞེས་པའི་ཚོང་ལས་ཁང་ཞིག་གསར་འཛུགས་གནང་ནས་དེང་སང་ཚོང་ཡང་གང་ལེགས་ཡོད་འདུག། བསྟན་འཛིན་ཡེ་ཤེས་ལགས་ཁོང་ཕྱི་ལོ་2003ལོར་ཨ་མི་རི་ཀ་བརྒྱུད་ནས་ཁེ་ན་ཌའི་ནང་ལ་ཕེབས་འདུག་ལ། 2008ལོར་ཐོག་མར་ཊི་བེཊ་ཊོ་ཝིང་ཞེས་པ་དང་། དེ་རྗེས་གཡག་ཊོ་ཝིང་ཞེས་པའི་ཁེ་གཉེར་ལས་ཁང་དེ་གསར་འཛུགས་གནང་བཞག། བསྟན་འཛིན་ཡེ་ཤེས་ལགས་སུ་བརྡབ་སྐྱོན་ཤོར་བའི་མོ་ཊ་ཕར་ཚུར་དབོར་འདྲེན་བྱ་རྒྱུའི་ཚོང་ལས་ཐོག་མར་འགོ་འཛུགས་བྱ་རྒྱུའི་བསམ་བློ་དེ་ག་འདྲ་སེ་འཁོར་ཡོད་མེད་སྐོར་བཀའ་འདྲི་ཞུས་པར། ཁོང་གིས་བཀའ་ལན་གནང་ཡག་ལ། ད་འདི་2008ལོ་ལ་རེད། ཡིན་ཡང་ད་ང་ད་འདི་སྔོན་ལ་ལས་ཀ་ཁ་ཤས་ཅིག་བྱས་ཡོད་རེད། ད་དང་པོ་དང་པོ་དེ་སླེབས་དུས་ཙམ་པ་ལ་ཅིག་འཚོ་བ་སྐྱེལ་དགོས་དུས་ཙམ་པ་ལ་ཨ་ནི་ལས་ཀ་ཤིང་བཟོ་འདྲ་བོ་དང་ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་ཨ་བོ་རྒྱལ་ད་ཀོན་སི་ཊྲག་ཤན་ཀམ་པ་ནི་དེ་འདྲ་ཅིག་ནང་ལ་ལས་ཀ་བྱས། ཨ་ནི་ཚར་གཅིག་ བྱུང་སྟངས་དེ་ཁྱད་མཚར་པོ་འདྲ་བོ་ཅིག་རེད། ཡིན་ཡང་འདི་དང་པོ་ཆགས་སྟངས་ཅིག་ཡོད་རེད་བ། ང་ཚར་གཅིག་ཀོན་སི་ཊྲག་ཤན་ལས་ཀ་བྱས་ནས་ཨ་ནི་དགོང་དག་ད་ཆུ་ཚོད་18ལས་ཀ་བྱེད་དགོས་བྱས་སོང་། ཨ་ནི་དགོང་དག་འདི་ནས་ཡར་བྱས་ནས་ང་ཚོ་ཊོ་རོན་ཊོ་ནས་ཆུ་ལོག་ནའེ་ག་ར་ཕོལ་ལབ་ཡོད་རེད་བ། འོ་འདི་ནས་ཡར་བྱས་ནས་ཨ་ནི་མོ་ཊ་བཏང་ཡོང་དུས་ང་མོ་ཊ་བརྡབས་རེད། ད་དང་པོ་ང་ཁྱོན་ནས་འདི་སྐོར་ལ་ཉམས་མྱོང་ཁྱོན་ནས་མེད། ད་ཊོ་ཝིང་ག་རེ་ཡིན་ད་ག་འདྲ་ཡིན་ཧ་གོ་གི་མེད། ད་མོ་ཊ་ཅིག་བཀག་ངེས་ཡིན་པ་ད་ཧ་གོ་གི་ཡོད་རེད་མ་གཏོགས་གཞན་པ་གང་གོ་ཅིག་ཧ་གོ་གི་ཡོད་མ་རེད། ཨ་ནི་ང་རང་མོ་ཊ་བརྡབས་སོང་། བརྡབས་དུས་ཙམ་པ་ལ་ཉི་མ་གསུམ་རིང་ག་ལ་ཨ་ནི་མོ་ཊ་དེ་ཁོ་རང་ཚོ་ཉར་བྱས་ཨེ་འདྲ་ཨིན་ཤུ་རན་སི་དང་དེ་འདྲ་བྱས། ཨ་ནི་ང་900་900ང་རང་བསམ་སོང་ཨིན་ཤུ་རན་སི་ལ་ད་མ་བྱས་ནས་ང་རང་རང་པེ་ཤ་སྤྲད་དགོས་བསམ་སོང་རོ། འདི་བྱེད་དུས་ཙམ་པ་ལ་མོ་ཊ་ལེན་ག་འགྲོ་དུས་ཙམ་པ་ལ་ཁོ་ཚོ་ཁེ་ན་ཌ་ཌོ་ལར་1700མ་ཟིན་ཅིག་གིས་ང་ལ་ཨ་ནི་ཉི་མ་གསུམ་རིང་ལ་ང་ལ་བིལ་བཏང་ཡོང་གི་འདུག་རོ། དེ་བཏང་དུས་ཙམ་པ་ལ་ཨ་ནི་ངེད་ཀྱིས་ད་འདི་ད་དེ་འདྲའི་མ་བིན་བྱེད་དགོས་རེད་བསམ་ནས་ཨ་ནི་ང་ཚོ་ཕར་ཚུར་སྐད་ཆ་དེ་བྱུང་བ། ཨ་ནི་དེ་ནས་ངེད་ཀྱིས་ཉེན་རྟོག་པ་པུ་ལིས་ལ་ཁ་པར་བཏང་ནས་འདི་འདྲ་བྱེད་ཀྱི་འདུག་ཨ་ནི་པུ་ལིས་སླེབས་ཡོང་དུས་ཙམ་པ་ལ་ཕ་གི་ལ་སྐད་ཆ་དྲིས་སོང་། ཨ་ནི་ཁོ་རང་ཚོ་ལ་ཤོག་གུ་མང་པོ་ཅིག་པུ་ལིས་དེ་གིས་སློང་སོང་། ཨ་ནི་དེ་ཤོག་གུ་དེ་ལ་ལྟ་དུས་ཙམ་པ་ལ་འོ་འདི་ཚང་མ་ཁྲིམས་དང་མཐུན་པ་རེད། ཁོང་ཚོ་གི་གོང་ཚད་ག་རེ་རྒྱག་ཡོད་པ་དེ་ཁོང་ཚོ་ཁྲིམས་དང་མཐུན་ཤག་ཨ་ནི་དེ་ལ་ཁྲིམས་འགལ་གང་དགོས་ཅིག་བྱེད་མི་འདུག་ལབ་ནས་འོ་ནས་དེ་སླེབས་དུས་ཙམ་པ་ང་རང་ཡམ་ར་ཅིག་འཚེངས་སོང་། ག་ཅི་ལབ་ན་ནམ་རྒྱུན་སྒོར་མོ་150་200བཟོ་མཁན་གྱི་མི་དེ་མོ་ཊ་འཁྱེར་ཡ་ད་དེ་ནས་སྐར་མ་5གི་ལམ་ཁ་འདྲ་བོ་ཅིག་ལ་མ་གཏོགས་འཁྱེར་ཡོད་མ་རེད། ཨ་ནི་མོ་ཊ་ཉར་ལ་ད་དེ་འདྲ་བྱས་ནས་བིལ་ཞེ་པོ་ཅིག་བབས་དུས་ཙམ་པ་ང་ཅིག་ཡ་མཚན་མཁན་འདྲ་བོ་བྱས། ཨ་ནི་འདི་ངེད་ཀྱིས་ད་ང་རང་ལ་སྡུག་ག་བྱུང་རྒྱུ་དེ་ངེད་ཀྱིས་ཅིག་ཡག་ག་པོ་ཟི་ཊིབ་བཟོ་ཡས་ཀྱི་བསམ་བློ་འདྲ་བོ་ཅིག་བཏང་ནས་རོ། ད་འདི་ག་འདྲ་ར་ཅིག་ཡིན་ན་བསམ་ནས་ང་རང་ཅིག་ནམ་རྒྱུན་ནས་ཅིག་ཡང་དྲན་རྒྱུ་འབུལ་འདྲ་བོ་ཅིག་ཡོད། ངེད་ཀྱིས་ལམ་སང་འདི་སྐོར་ལ་ཏོག་ཙམ་ཅིག་སློབ་སྦྱོང་བྱས་ཡིན། ཟླ་བ་3མ་ཟིན་ཅིག་ངས་འདི་ག་འདྲ་རེད་དོ་ང་རང་རང་གིས་ཞིབ་འཇུག་བྱས་ཞིབ་འཇུག་བྱས་ཞིབ་འཇུག་བྱས་བྱེད་དུས་ཙམ་པ་ལ་ཨ་ནི་དངོས་གནས་ཁོ་རང་འདི་ཡང་ཅིག་མ་འོངས་པ་ལ་དམིགས་ཡུལ་ཡོད་རྒྱུ་གི་ཚོང་ཅིག་རེད་ཤག་བསམ་ནས་ཨ་ནི་ངེད་ཀྱིས་ད་ལྟ་མི་གཞན་པ་མཉམ་དུ་བྱས་ནས་པར་ཊི་ནར་བྱས་ནས་ང་ཚོ་ལས་ཀ་བྱས་ཡིན། ཀམ་པ་ནི་དང་པོ་དེ་ལ་SSRལབ་ཀྱི་རེད། ཨ་ནི་འདི་མཉམ་དུ་ལ་ཅིག་པར་ཊི་ནར་འདྲ་བོ་བྱས་མཉམ་དུ་ལས་ཀ་བྱས། འོ་འདི་ནས་འགོ་བཙུགས་ཡིན་2008ནས། ཨ་ནི་དེ་ནས་ལོ་5རྗེས་ལ་ཨ་ནི་ངེད་ཀྱི་Tibet Towingལབ་ནས་ཀམ་པ་ནི་བྱས། ཨ་ནི་ད་ལྟ་ད་ཀམ་པ་ནི་ལ་མིང་གཉིས་གསུམ་ཅིག་ཡོད་རེད། ཡོད་Tibet Towingབྱས། ཨ་ནི་ད་ལྟ་གི་མིང་འདི་གཡག་ཊོ་ཝིང་ལབ་ནས་ངེད་ཀྱི་ཀམ་པ་ནི་ཨེ་འདྲ་བྱས་ནས་ཅིག་བཙུགས་ཡིན་རོ། ཨ་ནི་ད་ལྟ་རྩིས་གཞི་དེ་ལ་ད་ང་ཚོ་ལས་ཀ་བྱེད་མཁན་བོད་རིགས་བཞི་བྱས། ང་རང་བརྩིས་ནས་ལྔ་བྱས། ཨ་ནི་རྒྱ་གར་འདྲ་བོ་དང་ཨ་ནི་པ་ཀི་སི་ཐན་བྱས། ཨ་ནི་དེ་ནས་བྱས་ནས་ཁྱོན་བསྡོམས་མི་བརྒྱད་དགུ་ཅིག་མཉམ་དུ་ལ་ལས་ཀ་བྱེད་ཀྱི་ཡོད། ད་ལྟ་ཊོ་རོན་ཊོ་རྒྱལ་ས་ནང་ལ། བསྟན་འཛིན་ཡེ་ཤེས་ལགས་ཀྱིས་བརྡབ་སྐྱོན་ཤོར་བའི་མོ་ཊ་ཕར་ཚུར་དབོར་འདྲེན་བྱ་ཡག་གི་ཚོང་ལས་འདི་གཉེར་རྒྱུར་ཉམས་མྱོང་ཧ་ཅང་གལ་ཆེན་པོ་ཡིན་པ་དང་། ཁོང་ལ་ཐོག་མར་དཀའ་ངལ་ཕྲན་བུ་འཕྲད་ཀྱང་། རིམ་པས་ཉམས་མྱོང་བསགས་ཀྱིན་བསགས་ཀྱིན་དེ་རིང་ཁ་སང་ཚོང་ཡག་པོ་ཡོད་ལུགས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་བྱུང་། ད་ཚོང་ཚང་མ་ད་ག་རང་རེད་བ། ཡོང་ཁུངས་བཟོ་ཡ་ལ་དང་པོ་ཉམས་མྱོང་ཅིག་དགོས་རེད་བ། ད་དཔེར་ན་དང་པོ་དང་པོ་ད་ངེད་ཀྱི་ལས་ཀ་འགོ་བཙུགས་དུས་ཙམ་པ་ལོ་གཉིས་གསུམ་རིང་ག་ལ་ད་ཅིག་དངུལ་འདྲ་བོ་བཟོ་སྟངས་ཧ་མ་གོ། ཨ་ནི་ཅིག་གོང་ཚད་དང་མ་བཟོས་ན་ང་ཚོ་གི་ཏག་ཏག་ཅིག་བལྟས་ནས་ཅིག་ཚོང་དང་མ་བཟོས་ན་འདི་ལ་ཉམས་མྱོང་ཞེ་པོ་མང་པོ་ཅིག་དགོས་རེད། དཔེར་ན་འདྲ་བོ་ཡིན་ན་ད་ཨིན་ཤུ་རན་སི་ཀམ་པ་ནི་མཉམ་དུ་ལ་འབྲེལ་བ་བྱས་ནས་ལས་ཀ་བྱེད་པ་ར་ཅིག་ཡིན་ན། ཨ་ནི་ཨིན་ཤུ་རན་སི་ཀམ་པ་ནི་གིས་ད་དེ་ཁྱོད་རང་ལ་ཉམས་མྱོང་ག་ཚོད་འདུག་ག་ཚོད་འདུག་འདི་ལ་ལྟ་ནས་ཨ་ནི་ཅིག་ནམ་རྒྱུན་དུ་ཨེ་འདྲ་ཨིན་ཤུ་རན་སི་ཀམ་པ་ནི་མཉམ་དུ་ལས་ཀ་བྱས་ནས་ཡང་དངུལ་ཡག་པོ་ཡོད་ད་དེ་ཚོ་ལ། ཡང་བསྟན་འཛིན་ཡེ་ཤེས་ལགས་སུ་གཡག་ཊོ་ཝིང་ཀམ་པ་ནི་ཞེས་པའི་བརྡབ་སྐྱོན་ཤོར་བའི་མོ་ཊ་དབོར་འདྲེན་བྱ་མཁན་ཁོང་གི་ཁེ་གཉེར་ལས་ཁང་དེ་གསར་འཛུགས་གནང་པའི་སྐབས་འགྲོ་སོང་དང་དེབ་སྐྱེལ་བྱ་ཕྱོགས་སོགས་ལ་དཀའ་ངལ་འཕྲད་ཡོད་མེད་སྐོར་བཀའ་འདྲི་ཞུས་པར་ཁོང་གིས། ད་འདི་དང་པོ་འགོ་བཙུགས་དུས་ཙམ་པ་ལ་ད་ཚོང་ད་མང་ཆེ་བ་གཅིག་པ་རེད་བ། དེ་ཅིག་དཔལ་འབྱོར་དཀའ་ངལ་འདྲ་བོ་ལབ་དགོས་རེད་བ། ང་ཚོ་ཊག་ཕ་ལེཊ་བེཌ་ཆེ་དེ་ཡིན་པ་རེད། དེ་ཡིན་ན་གསར་པ་ཉོ་བ་ར་ཅིག་ཡིན་ན་ཁེ་ན་ཌ་ཌོ་ལར་120,000བྱེད་དགོས་རེད་གསར་པ་ལ། ད་རྙིང་པ་འདྲ་བོ་ཅིག་ཡིན་ན་40000་50,000་60ལ་ཨ་ནི་ཨེ་འདྲ་རག་གི་རེད་བ། ཨ་ནི་ངེད་ཀྱི་དང་པོ་དེ་ལ་ད་ང་རང་སྤུན་ཀྱག་དང་ཡར་མར་བྱས་དེ་གི་དངུལ་དེ་བསགས་རྒྱུ་དེ་ཨ་ནི་ངས་45000ལ་ངེད་ཀྱི་ཊག་ཅིག་ཉོས་ཡིན། དང་ཤོས་དེ་ལ། ཨ་ནི་དེ་ནས་ཚུར་ནས་ཨ་ནི་ལོ་གཅིག་དང་ཕྱེད་ཀ་རྗེས་ལ་ཨ་ནི་ང་ཊག་ཡང་བསྐྱར་གཞན་པ་ཨེ་འདྲ་བྱས་ནས་ཉོ་ཡ་འགོ་བཙུགས་ཡིན་ལ། དང་པོ་དེ་དཀའ་ངལ་བྱུང་བ་ཡིན་ནའི་ད་དེ་ཚོང་འདི་ནང་ལོགས་ལ་ཅིག་ང་དགའ་རོགས་ཅིག་བསྡད་ཚར་དུས་ཙམ་པ་ལ་ཨ་ནི་ཡར་རྒྱས་ག་བ་ནས་བཏང་དགོས་ཡོད་ག་འདྲས་བཏང་དགོས་ཡོད་འདི་ཚོ་ཚང་མ་ད་ཉམས་མྱོང་གི་ཐུ་རུ་ནས་ཨ་ནི་འགྲོ་ཡ་རེད་བ་ད། བསྟན་འཛིན་ཡེ་ཤེས་ལགས་ཀྱིས། བརྡབ་སྐྱོན་ཤོར་བའི་སྐབས་སེམས་ལ་འཇིགས་སྣང་ཡོང་རྒྱུ་དེ་ནི་ཆོས་ཉིད་ཡིན་ཀྱང་། གང་ཐུབ་སེམས་པ་ལྷོད་ལྷོད་བྱས་ནས་བསྡད་ནས། རང་ཉིད་ལ་རྨས་སྐྱོན་བཟོས་ཡོད་མེད་བལྟས་པའི་རྗེས། ཉེན་རྟོག་པར་ཁ་པར་གཏང་རྒྱུ་དང་། བརྡབ་སྐྱོན་ཤུགས་ཆེ་དེ་འདྲ་བྱུང་ཚེ། ཉེན་སྐྱོབ་པ་མ་སླེབས་བར་རང་སར་སྡོད་རྒྱུ་དེ་གལ་ཆེན་པོ་ཡིན་པ་སོགས་ཀྱི་ལམ་སྟོན་འདི་ལྟར་གནང་གི་འདུག་ང་ཚོ་བོད་པ་དེ་ཚོ་སོ་རི་ལབ་ཡ་ཡ་རབས་སྤྱོད་བཟང་ཅིག་ཡིན་དུས་ཙམ་པ་ལ་ང་ཚོ་སོ་རི་ལབ་ཡ་དེ་དཔེ་ཁ་མགྱོགས་པོ་འདུག་བ། སོ་སོ་ནོར་འཁྲུལ་ཡིན་ན་མེད་ན་སོ་རི་ལབ་བཞག་གི་འདུག་བ། དེ་ལུང་པ་དེ་ལ་སླེབས་དུས་ཙམ་པ་ལ་སོ་རི་ལབ་དུས་ཙམ་པ་ལ་ཅིག་སོ་སོ་ནག་ཉེས་ཡོད་པ་འདྲ་བོ་ཅིག་ལ་ཐོན་འགྲོ་གི་འདུག་བ། འདི་བྱེད་དུས་ཙམ་པ་ལ་ངེད་ཀྱིས་དང་པོ་ལ་མོ་ཊ་བརྡབས་པ་དང་ལམ་སང་སོ་རི་མིན་པ་བྱས་མོ་ཊ་བརྡབས་པ་དང་དང་པོ་སོ་སོ་བདེ་བོ་རེད་འདུག་མི་འདུག་ལྟ། སོ་སོ་གི་ནང་ལོགས་ལ་མོ་ཊ་ཡོད་ནང་ལོགས་ལ་རོགས་པ་ཡོད་ན་རོགས་པ་དེ་ཚོ་བདེ་བོ་རེད་འདུག་མི་འདུག་གལ་སྲིད་ཁྲག་ཐིགས་པ་རྐང་གཅིག་མཐོང་བ་ར་ཅིག་ཡིན་ན་ལམ་སང་911ལ་ནས་ད་པུ་ལིས་སྐད་བཏང་ཡ་ཡོད་རེད་བ། ཨི་མར་ཇེན་སི། སོ་སོ་གི་ཅིག་མི་མོ་ཊ་ནང་ནས་མར་འཐེན་ཡ་ལ་སོགས་པ་དང་མི་རོགས་པ་བྱས། ད་གལ་སྲིད་མོ་ཊ་མེ་འདྲ་བོ་ཤོར་བྱེད་ཀྱི་ཡོད་ན་ནི་ཨ་ནི་མི་སྲོག་སྐྱབས་ལ་ནི་མར་འཐེན་ཡ་འདྲ་བོ་ད་རོགས་པ་བྱེད་ཡ་ཡོད་རེད། གཞན་པ་ཁྲིམས་ཐོག་ནས་མོ་ཊ་ནང་ལོགས་ནས་མི་མར་འཐེན་ཡ་ལ་སོགས་པ་དང་ཆུ་སྤྲད་ཡ་ལ་སོགས་པ་དང་འདུ་འཛོམས་ཀྱི་རིགས་དེ་རྩ་བ་ཉིད་ནས་མ་བྱེད་བྱས་ངེད་ཀྱིས་ད་བོད་པ་ཚང་མ་ལ་ཞུ་གི་ཡོད་རེད་བ། ཡང་བསྟན་འཛིན་ཡེ་ཤེས་ལགས་ཀྱིས་མོ་ཊ་བརྡབ་སྐྱོན་ཤུགས་ཆེ་ཤོས་ནི་ལྷོད་གཡེང་བྱས་པའི་རྐྱེན་གྱིས་ཡིན་པ་དང་། ལྷག་པར་དུ་དེ་རིང་ཁ་སང་གཞོན་སྐྱེས་མང་པོས་མོ་ཊ་གཏོང་གིན་གཏོང་གིན་ལག་ཐོགས་ཁ་པར་བཏང་བ་དང་ལྟ་བ་སོགས་བྱས་པའི་རྐྱེན་གྱིས་ཡིན་སྟབས་ཚང་མས་གཟབ་གཟབ་བྱེད་དགོས་ལུགས་ཁོང་གིས་འབོད་སྐུལ་མུ་མཐུད་ནས་གནང་གི་འདུག། ཊོ་རོན་ཊོ་གི་ན་ནིང་གཞུང་རང་གི་སར་ཝེ་བྱེད་དུས་ཙམ་པ་ལ་མི་3900མ་ཟིན་ཅིག་མོ་ཊ་བརྡབ་ཡ་འདི་ལག་ཐོགས་ཁ་པར་བེད་སྤྱོད་བཏང་ནས་ཨ་ནི་མི་3700ལྷག་ཅིག་འོང་འདི་འདྲ་བྱས་ནས་ལག་ཐོགས་ཁ་པར་བེད་སྤྱོད་བྱས་ནས་མོ་ཊ་བརྡབས་ཤག་རེད་བ། ལོ་གཅིག་ལ། དེ་འདྲ་འདྲ་བོ་བྱེད་དུས་ཙམ་པ་ལ་ད་ལྟ་མང་ཆེ་དེ་ལག་ཐོགས་ཁ་པར་བྱས་ཨ་ནི་འདི་ག་ལ་ལྷོད་ཡངས་བྱས་སྣང་མེད་ཤོར་ནས། ཡང་བརྡབ་སྐྱོན་ཁག་ཅིག་ནི་མོ་ཊའི་འཁོར་ལོ་དུས་ཐོག་མ་བརྗེས་པ་སོགས་འཕྲུལ་འཁོར་དང་འབྲེལ་བའི་ཆ་ནས་ཡིན་སྟབས་དེ་ཚོའི་ཐོག་ལའང་དོ་སྣང་གནང་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་གསུངས་གནང་གི་འདུག། སོ་སོ་མོ་ཊ་བཏང་ཐུབ་པ་ཙམ་གཅིག་པོ་ཅིག་མ་ཡིན་པ་མོ་ཊ་ལ་དབྱར་ཁ་ཡིན་ན་དབྱར་ཁའི་འཁོར་ལོ་སྒར་ཡ་ལ། དགུན་ཁ་ཡིན་ན་དགུན་ཁའི་འཁོར་ལོ་སྒར་ཡ། མོ་ཊ་ཟེར་དུས་ཙམ་པ་ལ་མོ་ཊ་ལ་ཅིག་སྣུམ་བླུགས་ཐུབ་མེད་པ་བྱས་ཞོགས་ཀས་ཞོགས་ཀས་སོ་སོ་གི་འགྲོ་བསྡད་ས་ད་སོ་ཁྱེར་ནས་འགྲོ་བསྡད་ས་གི་མོ་ཊ་དེ་སོ་སོ་གི་བདག་པོ་རྒྱག་ཡ་བྱས་གལ་ཆེན་པོ་དཔེ་རེད་རོ། ཨ་ནི་དེའི་ཐོག་ལ་ཏོག་ཙམ་སློབ་སྦྱོང་ལེན་ན་ཁ་ཤས་ཀྱིས་མོ་ཊ་འཁོར་ལོ་ཡང་བྱས་ནས་བརྗེ་མ་ཤེས་ཡ་འདྲ་བོ་དང་འོང་དེ་འདྲ་ཡོང་གི་འདུག་བ། ང་ཚོ་དེ་བྱེད་དུས་ཙམ་པ་སོ་སོ་གི་ག་རེ་བཏང་གི་ཡོད་བ་དེ་སོ་སོ་གི་བརྒྱ་ཆ་100ནས་100ཧ་གོ་གི་ཡོད་ན་སོ་སོ་བཏང་དུས་ཙམ་པ་ལ་སྤོབས་པ་ཐོག་ནས་བཏང་འགྲོ་ཡ་འདྲ་བོ་བྱས། ཨ་ནི་དཀའ་ངལ་ག་རེ་ཐུག་ན་གདོང་ལེན་བྱེད་ཐུབ་ཡ་བྱས། དམིགས་བསལ་གྱི་ད་མོ་ཊ་བཏང་ཚར་བའི་རྗེས་ལ་དངོས་གནས་ཁོ་རང་ཧང་སང་ཡ་གཟབ་གཟབ་བྱས་ནས་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ད་ལྟ་གོང་དུ་གསན་པ་དེ་ནི་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་གཡག་ཀྲོ་ཡིང་ཞེས་པའི་བརྡབ་སྐྱོན་ཤོར་བའི་སྣུམ་འཁོར་འམ་མོ་ཊ་དབོར་འདྲེན་བྱ་མཁན་ཁེ་གཉེར་ལས་ཁང་གི་བདག་པོ་བསྟན་འཛིན་ཡེ་ཤེས་ལགས་སུ་བཀའ་འདྲི་ཞུས་ནས་ཚེ་དབང་དངོས་གྲུབ་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་དབྱིན་ཇིའི་རྒྱལ་ས་ལན་ཌན་ནང་རྩེད་རྒྱུའི་འདི་ལོའི་ཀོ་ནི་ཧྥ་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཐེངས་དང་པོ་མཉམ་ཞུགས་གནང་གཏན་འཁེལ་ཡོད་པའི་གནས་ཚུལ་འདུག། བདུན་ཕྲག་རྗེས་མར་ཨི་སི་རལ་གྱི་གྲོང་ཁྱེར་ཇེ་རུ་སི་ལམ་དུ་ཨ་རིའི་གཞུང་ཚབ་ལས་ཁང་གསར་པ་ཞིག་སྒོ་ཕྱེ་རྒྱུ་ཡིན་ཡང་། སྒོ་འབྱེད་ཀྱི་མཛད་སྒོར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་སྲིད་འཛིན་གཞོན་པ་མའིག་ཕེན་སི་རྣམ་གཉིས་ཕེབས་འཆར་མེད་པའི་གསལ་བསྒྲགས་གནང་འདུག། ཡང་འཇར་མ་ནི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་མཆོག་གིས་རྒྱ་ནག་ནང་ཕྱི་རྒྱལ་གྱི་གསར་འགོད་པ་ཚོར་རྒྱ་ནག་གཞུང་གིས་འགོག་རྐྱེན་བཟོ་བཞིན་པའི་གནས་ཚུལ་ཐོན་པ་ཁག་ལ་ཐུགས་འཚབ་ཡོད་པའི་དགོངས་ཚུལ་བཏོན་གནང་ཡོད་པའི་གནས་ཚུལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན། ཚེ་བརྟན་རྡོ་རྗེ་ལགས་ཀྱིས་བཀོད་སྒྲིག་གནང་བ་དང་སེམ་ལགས་ཀྱིས་འཕྲུལ་གཏོང་ཕྱག་རོགས་གནང་ཐོག་ཐེངས་འདིའི་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་གཅིག་དང་སེང་གེ་རི་བསོད་ནམས་ལྷ་མོ་དང་། ང་ངག་དབང་ཆོས་འཕེལ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། This is Radio Free Asia, Vietnamese service.